ཤེས་སོང་ངོ་། ངས་མ་ཤེས་ན་ཡང་། ཁྲ་དོ་དེ་ཆེ་པའི་མི་ཡུལ་གོ་དེར་སོང་ནས། ང་རང་ཚོའི་སའུ་ཐི་ཨེ་ཤི་ཡ་གི་འབྲུག་གྲགས་པོཌ་ཀ་སི་འདི་གསན་མཁན་དང་གཟིགས་མོ་གཟིགས་མཁན་གང་ག་ལ་སྐུ་ཁམས་བཟང་ཞུ་གི་ཡིན། འདི་ནང་ནས་ཐུགས་རྗེ་གནང་ཞུ་གི། སྙིང་ཐག་པ་ནས་རྣམ་པ་ཚོ་མང་པོ་ཅིག་གསན་བྱས། ཁ་སང་ང་ཚོ་ཁྲི་ལྷག་བརྒལ་ཚར་ཤག་གཟིགས་མོ་གཟིགས་མཁན། བྱས་ཙང་འདི་ངས་ང་ཚོ་འདི་པོཌ་ཀ་སི་འདི་ལ། བྱས་ཙང་འདི་ལ་གང་ག་ཐུགས་རྗེ་གནང་ཞུ་གི་ཡིན། འདི་དང་འདིའི་ཐོག་ལ་ང་རང་ཚོ་ལ་ཨེ་ནས་ཅིག་ག་ཚོད་བཤད་པ་སྐྱོན་མཁན་རུ་འདྲེ་དང་བཀའ་བཀྱོན་གཅིག་གཉིས་ཕེབས་ཤག་བྱས་ན་མང་པོ་ཅིག་གིས་བསྟོད་པ་བཏང་གནང་ཤག་གང་ག་ལ་ང་ཐུགས་རྗེ་གནང་ཞུ་གི་ཡིན་རེད་བ། འདི་ནང་ནས་བཤད་པ་སྐྱོན་མཁན་གཅིག་གིས་ང་རང་ཚོའི་ཧ་ད་དེ་ཁ་སང་ང་རང་ཚོ་ཇ་འཐུང་སའི་ད་མོག་དེ་རེད་བ་ཟེར་དགོས་རེད་བ། ང་མོས་སྐད་ཆ་མ་ཟེར་ནས། བྱས་ཙང་འདི་ཨེ་ནས་འདི་ག་རེ་ཟ། ང་ཚོས་འདི་I love New York ཟེར་མོག་འདི་འགྲིག་གི་མི་འདུག་ཅིག་བོད་ནས་ད་འདི་འདྲས་གསུངས་ཤག་བྱས་ཙང་ང་རང་ཚོས་དེ་ཧ་ད་ཟ་ཁང་ཟིན་གནང་མཁན་ཅིག་ཧ་ད་ཀ་ཧྥེ་ཅིག་ཟིན་གནང་མཁན་ལྷག་པ་ལགས་ཟེར་མཁན་དེ་ཁོ་རང་ཁུར་བཞེས་བྱས། ང་ཚོར་ཁོ་རང་རང་གིས་བཟོས་གནང་བའི་མོག་དེ་བཞེས་མོག་དེ་ང་ཚོར་གསོལ་རས་གནང་། ཕལ་ཆེར་ད་དངོས་གནས་ཞལ་འདེབས་གནང་བ་རེད། རང་གི་མོག་བཞེས་གནང་བྱུང་། བྱས་ཙང་ཁོ་རང་ལ་ཐུགས་རྗེ་གནང་ཞུ་གི་ཡིན་སྙིང་ཐག་པ་ནས། འདི་དང་མོག་དེ་དམིགས་བསལ་ཞིག་འདི་གི་མདུན་རྩེ་ཕོ་བྲང་བྱས་རྟེན་འབྲེལ་བྱས། རྩེ་ཕོ་བྲང་སྒང་ལ་ཉི་མ་གསལ་པོ་ཅིག་འདུག་འདི་རྣམ་པ་ཚོས་གཟིགས་ཀྱི་རེད། འདི་གང་དེ་མེ་བོད་ཀྱི་རྒྱལ་དར་རེ་ཆུང་ཆུང་ཞིག་འདུག་བྱས་ཙང་རྟེན་འབྲེལ་དང་གང་ག་བས་ཏག་ཏག་ཁོ་འགྲིག་པའི་བཟོ་བྱས་སོང་བ། བྱས་ཙང་ཁོ་རང་གི་ཧ་ད་ཀ་ཧྥེ་འདི་ང་ཚོ་ཀ་ཧྥེ་ཟ། ང་ཚོ་ཀ་ཧྥེ་བྱས། རྣམ་པ་ཚོ་ཕེབས་ཀྱི་ན་ཝུཌ་སའིཌ་ལ་39°8། ལམ་ཁ་63ལ་ཕེབས་ཡིན་ན་ཕ་གིའི་ཀོ་ཧྥི་ནི་ཧ་ལས་ཡ་རེད་པས། སི་ཊར་བག་སི་ད་ལྟ་ཕར་བཞག་པ། ཨེ་ནི་ཞལ་ཏོག་དང་འདྲ་མི་འདྲ་ཞེ་དྲག་འདུག་བྱས་ཙང་གང་ག་ཕེབས་རོགས་གནང་། དེ་ལྷག་པ་ལགས་ངས་སའུ་ཐི་ཨེ་ཤི་ཡ་ཐོག་ནས་ཐུགས་རྗེ་གནང་ཞུ་གི་ཡང་སྐྱར་རེད་པ། འདི་ད་དེ་རིང་ང་རང་ཚོའི་དམིགས་བསལ་གྱི་སྐུ་མགྲོན་ཞེ་པོ་ཞིག་གདན་འདྲེན་ཞུས། འདི་ནང་ནས་སྐུ་མགྲོན་དེ་ཚོ་གང་ག་མི་དམིགས་བསལ་ད་ཡིན་རེད་པ། རེད། བྱས་ནས་ད་ང་ཚོ་རྒན་ལགས་ད་ཌོག་ཊར་རྒྱ་ལོ་ལགས་བོད་ནས་ཕེབས་ཡོད་རེད། རྡོ་བ་ལ་སློབ་སྦྱོང་ཧུར་ཐག་པ་གནང་བ་རེད། བྱས་ཙང་ཁོ་རང་ད་ག་ཚོད་རེད། འདིའི་ནང་ནས་ད་དམིགས་བསལ་ཅིག་ང་ཚོ་ང་རས་ད་རྒན་རྒྱ་ལོ་ལགས་ཕྱག་ལས་དང་བཀའ་མོལ་ཐོག་ནས་ག་རེ་ཚོར་ཡོད་རེད་ཟེར་ན། བོད་ནང་རྒྱ་མིས་རྦད་བཙན་དབང་ཐོག་ནས་ང་རང་ཚོའི་སྤུ་གུ་ཆུང་ཆུང་དེ་ཚོ་མང་པོ་གཏན་འཇགས་སློབ་གྲྭ་ལ་བཏང་རེད་པ། རྦད་སྐད་ཡིག་དང་སོ་སོའི་རིག་གནས་གང་ག་བརླག་ཡ་རང་གི་ལམ་ཁ་བཏིང་བྱས། འཆར་གཞི་ངན་པ་ཞེ་པོ་ཅིག་བཏིང་ཡོད་རེད། འདི་ང་རང་ཚོས་རོབ་ཙམ་གོ་བ་མ་གཏོགས་དངོས་གནས་བང་བསྒྲིགས་ནས་གནས་ཚུལ་དེ་ཚོ་མང་པོ་ཅིག་ང་ཚོ་འདི་ངས་གོ་ཡོད་མ་རེད་པ། བྱས་ཙང་རྒན་ལགས་ཕེབས་ནས་ཨེ་ནས་བསྟན་རྡོར་ལགས་མཉམ་དུ་ཕྱག་ལས་གནང་། ལྷ་སྒྲོན་ལགས་ཁོང་ཚོ་མཉམ་དུ་ཕྱག་ལས་གནང་བྱས། འདི་ཚོ་མང་པོ་ཅིག་བང་རེ་ཅིག་བསྒྲིགས་གནང་བྱས། ང་ཚོ་བོད་པ་ཚོས་ཤེས་པ་མ་ཚད། ཕྱི་རྒྱལ་གྱི་ཚགས་པར་རྒྱབ་མཁན། ཕྱི་རྒྱལ་ཚགས་པར་ཆེན་པོ་ནིའུ་ཡོག་ཊའིམ་སི་ཟེར་མཁན་དེ་ཚོ་དང་། ཨེ་ནི་ཨ་རིའི་གྲོས་ཚོགས་དང་གྲོས་ཚོགས་མང་པོ་ཅིག་ཐོག་བཀའ་མོལ་གནང་ཡ་བྱུང་བ་རེད། བྱས་ཙང་ངས་འདི་རྩ་ཆེན་པོ་ཞེ་དྲག་རེད། ཕྱག་ལས་གནང་བ་དེ་རེད་བ། བྱས་ཙང་འདིར་ངས་ཐུགས་རྗེ་གནང་ཞུ་གི་ཡིན། འདི་དང་དམིགས་བསལ་གང་ངས་མཇལ་དར་ཅིག་ཕུལ་ཆོག་ཞེས་པ། འདི་བོད་པའི་ང་རང་ཚོ་ལུགས་སྲོལ་བྱས་བྱས་རྒན་ལགས་ལ་མཇལ་དར་ཞིག་ཕུལ། ད་ང་རང་ཚོ་ཞེ་དྲག་མ་བཞག་ན་འགྲིག་རེད། མ་བཞག་ན་ཡང་ཁོ་ཚོ་ང་ཚོ་འདི་ གལ་མ་རེད། གལ་མ་རེད། ལགས་ལགས་ལགས། རྒན་ལགས་འདི་འདྲ་ཅིག་ཕུལ་ཆོག་ཅིག་པ། ལགས་སོ། ཨེ་ནི། ལགས་ལགས་ལགས། འདི་ཡག་པོ་ཞིག་འདུག་རྒན་ལགས་ཀྱི་ཁ་བཏགས་ཀྱི་ཚོན་ཁྲ་འདི་དཀར་པོ་བྱས། དཀར་པོ་བྱས། དཔེ་ཡག་པོ་བྱས། ད་དེ་རིང་ང་ཚོ་སྤྱོད་པ་ཐར་ཙང་ནི་བཀའ་འགྱུར་རག་ཡ་རེད་མི་འདུག་རེད་མི་འདུག་བྱས་ཙང་། རེད་པ། བྱས་ཙང་ད་འདི་ངས་བསྟན་རྡོར་ལགས་མཇལ་དར་མ་སྒྲོན་པ་དང་། ང་ཚོས་ཧ་ད་དེ། འདི་ངས་ཕེབས་མཁན་ང་རང་ཚོ་སྐུ་མགྲོན་ཚོ་མཇལ་དར་མ་སྒྲོན་ཡ་དེ་ཁོ་རང་ཚོ་མི། ང་ཚོ་མཉམ་དུ་བཀའ་མོལ་གནང་རྩོད་པ་སྐྱོན་མཁན་རེད། བྱས་ཙང་འདི་རྒན་ལགས་ཡང་དམིགས་བསལ་ཡང་ད་འདི་ག་ཚོད་རེད། ང་ཚོའི་ཐོག་ལ་བཀའ་སློབ་གནང་ཡ་རོ་ཅིག་ཡིན་ཙང་། བྱས་ཙང་ངས་དམིགས་བསལ་འདི་འདྲ་ཞུས་པ་ཡིན། འདི་ད་ཨེ་ནི་ཧ་ད་ཁ་ཤས་ཀྱི་ཧ་ད་འདི་ང་རང་ཚོའི་འདི་པོཌ་ཀ་སི་འདི་ཐོག་ལ་ཅིག་ག་ཚོད་རེད། གཟིགས་ཚུལ་རུམ་འདྲ་ཡོད་ན་སྐུ་མཁྱེན། འདི་ང་ཚོར་སྐྱོན་བརྗོད་རུ་ཕྱིན་ནས་མི་འདི་གསལ་པོ་ཡག་པོ་ཞིག་བྲིས་རོགས་གནང་རེད་པ། ཅིག་ད་ག་ཅིག་སྤུས་ཀའི་དུས་ཚོད་སྐྱེལ་ས་ཁྱད་ཙམ་འདྲ་མ་གནང་རོགས་གནང་ཟེར་ནས་རེ་འདུན་ཞུ་གི་རེད་པ། གསལ་པོ་གནང་ན་དཔེ་མ་སྲིད་བཀའ་བཀྱོན་ཚ་པོ་ཡོད་ནས་འདི་ང་ཚོ་ཝེལ་ཀམ་ཡིན་རེད་པ། བྱས་ཙང་ད་གཞན་དག་ཞུ་མེད། བསྟན་རྡོར་ལགས་ལ་སྐུ་མཁྱེན། དེ་རིང་གི་ང་རང་ཚོའི་བཀའ་མོལ་གནང་ཡག་གི་སབ་ཇེཀ་དེ་དང་ཨེ་ནི་རྒན་ལགས་ལ་ངོ་སྤྲོད་འདི་ང་ཚོའི་མི་མང་དོན་དག་ལ་གསལ་པོ་ཞིག་གནང་རོགས། ལགས་སོ། ཡ་ཡ། རེད་རེད། ཅང་ལ། ཨ་ནི་ད་རྒན་ལགས་ད་རིང་ས་ཊོ་རོན་ཊོ་ནས་ཕེབས་རེད་བ། ད་རིང་ཊོ་རོན་ཊོ་ནས་ཕེབས་རེད། རྐང་བཙུགས་ནས་ཧའི་ཨེ་ཤ་པོཌ་ཀ་སི་གི་མཉམ་དུ་ལ་སྐད་ཆ་བཤད་ག་ ལགས་སོ། ཐུགས་རྗེ་གནང་། རེད་རེད་རེད། གཙོ་བོ་Hi Asia Podcast རང་གི་ཆེད་དུ་བཀའ་མོལ་གནང་ག་འདུག་ཕེབས། ཨ་ནི་ཞོར་ལ་ད་སང་ཉིན་གནངས་ཉིན་འདི་བ་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཚོགས་འདུ་ཚོགས་ག་འགྲོ་ཡས་དང་། མི་སྣ་གནད་འགག་དེ་འདྲ་ཐུག་ཡས། དེ་འདྲས་ཀྱི་ཕྱག་ལས་དེ་འདྲས་ཁ་ཤས་ཅིག་ཡོད་རེད་རྒན་ལགས། གནང་ཡས་རེད། ད་ཡིན་ནའི་ད་རིང་གི་ཊི་རིབ་འདི་གི་ནང་ལོགས་ལ་རྒན་ལགས་དངོས་གནས་Hi Asia Podcast ལ་ཕེབས་ཐུབ་པ་དེ་ད་དངོས་གནས་དགའ་པོ་ཞེ་དྲག་བྱུང་སོང་། རྒན་ལགས་ཐུགས་རྗེ་གནང་ལབ་ཡས་ཡིན། ད་རྒན་ལགས་འདྲ་བོ་ཅིག་ཆ་བཞག་ན་དངོས་གནས་དཀའ་ལས་རྒྱག་རྒྱུ་དེ་ཚོ་ད་ཧང་སང་ཡས་རེད་རྒན་ལགས་ཀྱིས། ང་ཚོ་ནམ་རྒྱུན་ནས་སྤྱིར་བཏང་བོད་ནང་ལོགས་ནས་མཁས་དབང་དང་རྩོམ་པ་པོ་དང་དེ་འདྲས་ཐུག་ཡས་ཀྱི་གོ་སྐབས་དེ་འདྲ་རག་དུས་ཁོ་རང་ཚོ་གི་དཀའ་ལས་རྒྱབ་སྟངས་དེ་གོ་དུས་ཙམ་པ་ལ་མི་དཀྱུས་མ་དང་མ་འདྲ་བ་ཅིག་དཀའ་ལས་རྒྱབ་ཡོད་རེད་ད་ར་བ། ཡིན་ནའི་དེའི་ནང་ལོགས་ནས་རྒན་ལགས་འདྲ་བོ་ཅིག་ཆ་བཞག་ན། ཆུང་དུས་ནས་རྒན་ལགས་ཁོ་རང་གི་མི་ཚེ་དེ་འགོ་བཙུགས་སྟངས་དེ་རྦད་ཁོ་ར་གྲོང་གསེབ་ཆུང་ཆུང་དེ་འདྲ་ཅིག་གི་ནང་ལོགས་ལ། ཁྱིམ་ཚང་དཀྱུས་མ་དེ་འདྲ་ཅིག་གི་ནང་ལོགས་ནས་རེད་བ། དཀའ་ངལ་མང་པོ་ཅིག་གི་འོག་ནས་སླེབས་བྱས་ད་དུང་ཡིན་པ་ཡིན་ན་ཡང་དཀའ་ངལ་དེ་གའི་ཚང་མ་ལ་གདོང་ལེན་བྱེད་སྟངས་ཀྱི་སྒྲུང་ཅིག་ཡོད་རེད་བ། ད་ང་ཚོ་རྒན་ལགས་མཉམ་པོ་ཐེངས་མང་པོ་ཐུག་ཡས་རག་བྱས་ཇ་བཏུང་ལྷོད་ལྷོད་བྱས་ནས་བསྡད་དུས་ཙམ་པ་སྒྲུང་དེ་གའི་དེ་གོ་དུས་ཧང་སང་ཡ་རེད་ཤག་ད། ཡིན་ནའི་ད་རིང་ང་ཚོ་དེ་ལ་གྲོས་བསྡུར་བྱེད་ཡས་ཆེད་དུ་ད་རྒན་ལགས་གདན་འདྲེན་ཞུ་ཡས་ཀྱི་རྒྱུ་མཚན་གཙོ་བོ་འདྲ་བོ་འདི་ག་རེ་ཡིན་ཟེར་ན། བོད་ནང་ལོགས་ཀྱི་གནས་ཚུལ་གྱི་ནང་ལོགས་ནས་ཛ་དྲག་ཆེ་ཤོས་ཅིག་ད་རེས་སང་འགྲོ་བསྡད་ཡས་ཀྱི་གནས་ཚུལ་ཅིག་མི་རིགས་ཀྱི་ཆེད་དུ་རེད་བ། འདི་རྒན་ལགས་ཁོ་རང་རང་གི་ལོ་མང་པོ་རིང་ག་ལ་དཀའ་ལས་རྒྱབ་ཡོད་ཀྱི་གནད་དོན་ཅིག་ཆགས་འགྲོ་གི་འདུག་འདི་ག་རེ་ཟེར་ན་ཤེས་ཡོན་དང་སྐད་ཡིག་ཤེས་ཡོན་སློབ་གསོ་དང་སྐད་ཡིག་གི་སྒང་ལ་བསམ་བློ་བཏང་བ་ཡིན་ན་རྒན་ལགས་ཀྱིས་ད་1990 གོ་གྲངས་ནས་འགོ་བཙུགས་བྱས་ལོ་མང་པོ་ཅིག་གི་རིང་ག་ལ་བོད་ནང་ལོགས་ཀྱི་མཁས་དབང་བྱས་དགེ་རྒན་བྱས་རེད་བ། ཡུ་ནི་ཝར་སི་ཊི་དགེ་རྒན། མི་ཌལ་སི་ཀུལ་དང་ད་ཅིག་སློབ་འབྲིང་དང་སློབ་ཆུང་ཡོད་རེད་བ། དེ་གའི་དེ་གི་དགེ་རྒན་མང་པོ་ཅིག་རུག་རུག་བཟོས་བྱས་སློབ་སྤྱི་མང་པོ་རུག་རུག་བཟོས་ནས་ཁོ་རང་ཚོ་གི་བོད་པའི་གི་སྤུ་གུ་ཚོ་སློབ་སྦྱོང་དེ་བོད་ཡིག་དང་བོད་སྐད་ཀྱི་ནང་ལོགས་ནས་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཁོ་རང་ཚོ་ལ་དགོས་ཡས་ཀྱི་སློབ་སྦྱོང་དེ་བོད་པའི་རིག་གཞུང་དང་མཐུན་པའི་གི་སློབ་སྦྱོང་ཅིག་དགོས་ཀྱི་ཡོད་རེད་ཟེར་ཡས་ཀྱི་ཡིན་རྒྱུ་དེང་རབས་ཀྱི་སློབ་སྦྱོང་ཡིན་པ་གང་ཞིག་ལ་དབྱིན་ཇི་ནང་ལ་culturally relevant ལབ་ཡས་ཅིག་ཡོད་རེད། དེ་འདྲའི་སྒང་ལ་རྒན་ལགས་ཀྱིས་ལོ་མང་པོ་ཤུགས་བརྒྱབ་བྱས་གྲུབ་འབྲས་གང་ལ་གང་འཚམ་ཐོན་ཤག་ཀློག་དེབ་གསར་པ་བཟོ་ཡས་ལ་སོགས་པ་ཀ་རི་ཀུ་ལམ་གསར་པ་བཟོ་ཡས་ལ་སོགས་པ་རེད་བ། ཡིན་པ་ཡིན་ནའི་མཐའ་མ་དེ་ལ་ཞི་ཅིན་ཕིང་གི་དུས་ཚོད་དེ་ལ། ཨ་ནི་རྦད་ཁོ་ར་དམ་དྲག་ཆེ་རུ་ཞེ་པོ་ཅིག་བཏང་བྱས་ད་འདི་ག་ཚང་མ་བཀག་ཆགས་བྱས་མཐའ་མ་དེ་ལ་རྒན་ལགས་བྲོས་ཡོང་དགོས་ཁེལ། ད་གལ་སྲིད་རྒན་ལགས་བོད་ནས་ཕ་གིར་ད་ལྟ་Yunnan Normal University གི་པྲོ་ཕེ་སར་གནང་བསྡད་ཡོད་རེད། དེ་དུས་གལ་སྲིད་བྲོས་དུས་ཚོད་ལ་བྲོས་ཐུབ་མེད་ན་ཕལ་ཆེར་ཕལ་ཆེར་རྒན་ལགས་ད་ལྟ་ཁོ་ཚོས་ཟིན་བྱས་བཙོན་ཁང་ནང་ལ་བཅུག་ཡོད་པ་ཧ་ལམ་ངེས་པ་འདྲ་བོ་ཅིག་རེད་ཤག་གང་ཡིན་ཟེར་ན་སྐབས་དེ་དུས་ད་བོད་པའི་གི་རིག་གནས་དང་སྐད་ཡིག་དང་སློབ་གསོ་གི་ཆེད་དུ་དཀའ་ལས་བརྒྱབ་བྱས་གོ་སྒྲིག་བྱེད་མཁན་དེ་ཚོ་ཚང་མ་ནག་པོ་ནག་རྐྱང་བཟོ་ཡས་ཀྱི་འཆར་གཞི་རེད་འདུག་རྒྱ་མི་གཞུང་གི། དེ་འདྲའི་ཞིག་གི་གནས་སྟངས་འོག་ནས་རྒན་ལགས་ཚུར་ད་ཁེ་ན་ཌ་ལ་ཕེབས་ཐུབ་པ་ཅིག་བྱུང་ཡོད་རེད། འདི་དངོས་གནས་དྲང་གནས་ཀྱི་གཏམ་བཟང་པོ་ལབ་དགོས་རེད། ད་ང་རང་ཚོ་ལ་རེད་རེད། རླབས་ཆེན་རེད་བ། དཔེ་མ་སྲིད་པའི་གོ་སྐབས་ཡག་པོ་ཅིག་བྱུང་བྱས་ད་ད་ལྟ་འདི་གི་རྐྱེན་པས་ཀྱི་རྒན་ལགས་འཛམ་བུ་གླིང་གང་སར་སྐོར་ར་བརྒྱབ་བྱས་འདི་གི་བོད་ནང་ལོགས་ལ་བོད་པའི་གི་སྤུ་གུ་ཆུང་ཆུང་ཚོ་རྒྱ་མི་གཞུང་གིས་ད་རྦད་ཚུར་རུག་རུག་བྱས་བྱས་བོར་ཌིང་སི་ཀུལ་ནང་ལ་བཅུག་ཡས་ཀྱི་རྦད་བཙན་དབང་གི་ཐོག་ནས་ད་རང་དབང་མེད་པའི་ཐོག་ནས་སྔོན་མ་ཨ་རིའི་ནང་ལོགས་ལ་residential schooling ཟེར་ཡས་ཡོད་རེད་བ། འདི་ནང་བཞིན་བྱས་བྱས་ད་དེ་འདྲས་ཅིག་བྱས་བསྡད་དུས་འདི་གི་སྐོར་ལ་གནས་ཚུལ་འདི་འཛམ་བུ་གླིང་ལ་དྲིལ་བསྒྲགས་བྱེད་ཡས་དང་ཁྱབ་བསྒྲགས་ཀྱི་སྒང་ལ་ཕྱག་ལས་ད་རྒན་ལགས་ལས་ཤུགས་ཆེ་གནང་མཁན་ཅིག་བྱུང་ཡོད་མ་རེད་ད་ལྟ། དེ་འདྲས་ཡིན་པ་སོང་ཙང་རྒན་ལགས་ལ་ངས་འགོ་བཙུགས་ཡས་དེ་ལ་ད་ད་ལྟ་སྔོན་མ་དང་མ་འདྲ་བ་ཞི་ཅིན་ཕིང་སླེབས་ཚར་བའི་མཇུག་གུ་ལ་བོད་ནང་ལོགས་ལ་ཤེས་ཡོན་གྱི་གནས་སྟངས་བརྗེ་པོ་ཐེབས་སྟངས་འདི་དང་། ཨ་ནི་བོད་པའི་གི་སློབ་ཕྲུག་ཚོ་དང་སྤུ་གུ་ཆུང་ཆུང་ཚོ་རྒྱ་མི་གཞུང་གིས་འཇུ་དགོས་པའི་གི་རྒྱུ་མཚན་ཅིག་ཡོད་རེད་བ། འདི་རྒྱ་ནག་གཞུང་གི་དམིགས་ཡུལ་གཙོ་བོ་དེ་ག་བ་ལ་ཐུག་གི་ཡོད་རེད། ཁོ་ཚོ་གི་ཐབས་ཇུས་ཀྱི་གནད་འགག་འདྲ་བོ་ཅིག་ཡོད་རེད་བ། འདི་ག་ནས་སླེབས་ཀྱི་ཡོད་རེད་པས། འདི་ནས་བྱས་བྱས་འགོ་བཙུགས་བྱས་རྒན་ལགས་ཅིག་གསུང་རོགས་བྱེད་ལབ་ཡིན། ཡ་ཡ། ཨ་ནི་རྒན་འཇམ་ལགས་དཔེ་ད་རིང་འདི་ནས་ཁ་བརྡ་ལྷུག་པོ་བྱེད་ཡ་གོ་སྐབས་བྱུང་དགའ་པོ་བྱུང་སོང་། ལགས་སོ་རྒན་ལགས། ཐུགས་རྗེ་ཆེ་ཞུ། ཨ་ནི་ད་དུང་ལ་འདི་ང་སྐད་བཏང་ཁྱེད་རང་ཚོ་མཉམ་དུ་ཅིག་འདི་ཁ་བརྡ་ནི་བརྗོད་གཞི་ཡང་ཅིག་གལ་ཆེན་པོ་ཞིག་རེད་འདུག་ང་ཚོ་མི་རིགས་མཚོན་ན། བོད་མི་རིགས་མཚོན་ན་ཁོ་བརྗོད་གཞི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་ཙང་། ང་རང་དཔེ་ཞེ་པོ་དགའ་པོ་བྱུང་སོང་། ཁྱེད་རང་རྣམ་པ་གཉིས་མཉམ་དུ་བཀའ་མོལ་ཁ་བརྡ་ལྷུག་པོ་བྱུང་བ་བྱས། ཨ་ནི་དེ་དང་མཉམ་དུ་ད་འདིའི་ནང་ལོགས་ནས་ཅིག་གཟིགས་མཁན་རྣམ་པ་གསན་གཟིགས་གནང་མཁན་ཡོད་མང་པོ་ཡོད་ཀྱི་རེད། ཡོད་ན་ཁོ་རང་ཚོ་ལ་བཤད་ལ་ཅིག་འདིའི་ནང་ནས་བསམ་ཤེས་ཅིག་གསན་གཟིགས་གནང་ན་དེ་གལ་ཆེན་པོ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་ངས་ལབ་རྒྱུ་ཆ་ཚང་འགྲིག་གི་ཡོད་རྒྱུ་ན་འགྲོ། དེ་ཅང་མེད། ངས་གི་ག་རེ་མཐོང་ཡོད་པ། ངས་གི་ག་རེ་བསམ་བློ་བཏང་ཡོད་པ། ངས་ལས་ཀ་ག་རེ་བྱས་ཡོད་པ། འདི་ཅིག་དྲང་མོ་དྲང་བཞག་གི་སྒང་ནས་བསམ་བློ་གཏོང་སྟངས་སྒང་ནས་ཅིག་ འགྲེལ་བཤད་ཅིག་རྣམ་པ་གཉིས་ཆ་ཅིག་ཁ་བརྡ་ལྷུག་པོ་ཅིག་བྱུང་ན་བསམ་ཡོད་རེད། ད་འདི་སྤྱིར་བཏང་གི་ང་ཚོ་ཤེས་ཡོན་སློབ་གསོ་ལབ་དུས་དེ་ལ་སྒྲ་ཡངས་འཇུག་དང་དོག་འཇུག་རིམ་པ་གཉིས་ཡོད་རེད། སྒྲ་ཡངས་འཇུག་གི་ཕྱོགས་ནས་ཁོ་མི་ལ་དང་པོ་མགོ་ཚོས་གི་མེད་རྒྱུ་དེ་མགོ་ཚོས་གི་བཅུག་ཡ་དང་། བསམ་བློ་གཏོང་ཤེས་རྒྱུ་གི་ནུས་པ་དེ་གསོ་སྐྱོང་བྱེད་ཡ་དེ་ཅིག་སྒྲ་ཡངས་འཇུག་གི་ཤེས་ཡོན་སློབ་གསོ་གོ་བ་ཞིག་རེད། དེ་རྩ་འཛུགས་དང་སྒྲིག་འཛུགས་ཀྱི་དམིགས་ཡུལ་དང་འཆར་གཞི་མེད་པའི་སྒང་ནས་འགྲོ་བ་མིའི་རིགས་ཁོ་རང་གི་རང་བཞིན་གྱི་བྱུང་རྒྱུ་ཞིག་དེ་འདྲ་ཞིག་རེད། ཤེས་ཡོན་སློབ་གསོ་སྒྲ་ཡངས་འཇུག་གི་གོ་བ་སྒང་འགྲོ་ན། འདི་སྒྲ་དོག་འཇུག་གི་སྒང་ནས་འགྲོ་ན་ད་ང་ཚོ་རྩ་འཛུགས་དང་སྒྲིག་འཛུགས་ཀྱི་ངོས་ནས་དམིགས་ཡུལ་ཡོད་པའི་ཁ་ནས་མི་རབས་གསར་བ་ལ་ཤེས་བྱ་གསར་བ་སྤྲད་པའམ་ཡང་ན་ཁོ་ཤེས་ཡོན་སློབ་གསོ་སྤྲད་ཡག་གི་ཤེས་ཡོན་སློབ་གསོ་སྤྲད་ཡག་གི་ལས་ཀ་གི་བརྒྱུད་རིམ་ཞིག་རེད། ད་འདི་གནད་འགག་ཅིག་ག་རེ་ཆགས་འདུག་ཤེས་ཡོན་སློབ་གསོ་འདི་མི་རིགས་ཤིག་མ་འོངས་པ་ཡག་པོ་ཞིག་དགོས་གི་ན་ཤེས་ཡོན་སློབ་གསོ་དེ་ཤུགས་རྒྱག་དགོས་རེད་དང་པོ། རྒྱུ་མཚན་ག་རེ་ཟེར་ན། ད་སྤྱི་ཚོགས་རིག་པ་སྒང་ནས་ངས་འདི་དེ་ཡོང་ན་སྤྱི་ཚོགས་ངོ་བོ་གྲུབ་བྱེད་ཀྱི་རྒྱུ་གཉིས་ཀྱི་ནང་ནས་གཅིག་ཁོ་རང་བྱུང་གི་ཁོར་ཡུག་རེད་འདུག་ས་རེད་འདུག་གཉིས་པ་དེ་མི་འབོར་རེད་འདུག་ཨ་ནི་དེའི་སྒང་དེ་ནས་ཁོ་སྤྱི་ཚོགས་ཀྱི་ཁྱད་པར་འབྱེད་བྱེད་ཀྱི་རྐྱེན་གྱི་ནང་ནས་ད་འདི་ནི་སྐད་ཡིག་དང་རིག་གཞུང་གཉིས་ཀ་སྤྱི་ཚོགས་ཀྱི་ཁྱད་པར་འབྱེད་བྱེད་ཀྱི་རྐྱེན་གཉིས་ཀྱི་ཆགས་བསྡད་པ་རེད། ད་ང་ཚོ་བོད་ཀྱི་རིག་གཞུང་འདི་ང་ཚོ་བོད་མི་རིགས་འདི་མཚོན་ན་ཁོ་ད་འདི་རེད། 50་ཐམ་པ་ལོ་རྒྱ་མིས་ང་ཚོ་དམག་གི་བཙན་འཛུལ་བྱས། དེ་ནས་འགོ་བཙུགས་ད་དོན་ཚན་17་བཞག་དེ་བ་ནས་བཟུང་སྟེ་ཁོ་རང་ཚོ་གི་བསམ་པ་ན་ད་འདི་ང་ཚོ་ལག་ཟིན་བྱས་ཡོད་ལབ་ནས། ད་ཆ་བཞག་ན་འདི་ག་རེད། དེ་དོན་ཚན་17་བཞག་ནས་དེ་གོང་མ་སེ་རི་མོ་ནི་དགོང་དག་དེ་ཆེར་མེན་མའོ་གི་དེ་ལི་ཝི་ཧན་དེ་ས་ཡིག་ཅན་མཁན་པོ་དེ་རེད་འདུག་རྒྱ་གི་གཞུང་ཚབ་སྐུ་ཚབ་དེ། ལི་ཝི་ཧན་ལ་ཁ་ཚིག་དེ་ལབ་འདུག་ཕུན་ཏེ་ཧུའེ་དེ་དམག་དཔོན་ཆེན་པོ་རེད། དཔེ་བྱས་རྗེས་ཆེན་པོ་རེད་དེ། དེ་རིང་ངས་ཉིན་ཞིག་ཆང་ཐུག་བརྒྱབ་མ་མྱོང་ཟེར་མྱོང་མེད། ཆང་ཐུག་བརྒྱབ་མ་མྱོང་ཟེར། ཆང་ཐུག་བརྒྱབ་མྱོང་མེད་ཟེར། དེ་རིང་ཁྱོད་ལ་ཆང་ཐུག་ཞིག་དམིགས་བསལ་གྱི་རྒྱག་དགོས་ལབ། ལི་ཝི་ཧན་ལ་རྒྱག་དེ་རྒྱུ་མཚན་ག་རེ་ཟེར་ན། བོད་པ་འདི་ལོ་དུ་མ་གི་རིང་ང་རང་ཚོ་གི་ལག་པ་ནང་ཤོར་མྱོང་ཡོད་མ་རེད། ད་རེས་དོན་ཚན་17་ས་ཡིག་བཞག་པ་ནང་དེ་ཁྲིམས་མཐུན་གྱི་ཡིག་ཆ་ཞིག་གི་སྒང་ནས་བོད་འདི་སྦལ་བ་ནང་བཞིན་སོང་བ་ནང་ཤར་ཐུབ་པ་རེད། དེའི་སྒང་ནས་ད་ཁྱོད་བྱས་རྗེས་ཆེན་པོ་ཡོད་རེད། ངས་ཁྱོད་ཆང་ཐུག་ཞིག་བཞག་ཡིན། དེ་རྒྱ་མི་གིས་དེ་ལ་温水煮青蛙ལབ་གི་རེད། ཚིག་དེ་རེད། ཚིག་དེ་སྒང་ནས་ད་ཁོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་རྗེས་མ་ད་ནས་བཟུང་སྟེ་ད་ང་ཚོ་སོང་བ་གི་འོག་ནས་མེ་སྦར་ཡ་རེད་ཟེར། ག་ལེ་བྱས་ནས་རིམ་བཞིན་མེ་སྦར་ཡ་གི་འགོ་ཚུགས་རེད་ཟེར། དེ་འདི་ཁྱོད་ལ་བྱས་རྗེས་ཆེན་པོ་ཡོད་རེད་ཟེར། དེ་བྱས་ནས་ད་ང་ཚོ་གི་མི་སེར་སྤེལ་ཡུལ་གི་གནས་སྟངས་དེ་གི་འགོ་ཚུགས་རེད། རྒྱ་མི་གི་ མི་སེར་སྤེལ་ཡུལ་གི་གནས་སྟངས་ མི་སེར་སྤེལ་ཡུལ་གི་འགོ་དེ་སྤྱི་ཚོགས་གི་གནས་སྟངས་དེ་འགོ་དེ་རེད་ཚུགས་རེད། ད་ཚུགས་ཡིན་ཀྱང་ད་རྒྱ་མི་ཁོ་རང་ཚོ་སོང་ན་མི་སེར་སྤེལ་ཡུལ་དུ་ལམ་འགྲོ་ཡོང་དགོས་ན། གནད་འགག་གང་ཐུག་ད་རེད། ཁོ་དེ་ཡ་ཚེ་མ་ཚེ་མང་པོ་ཚེ་ནས་མཐའ་མ་ཤེས་ཡོན་སློབ་གསོ་ལས་ལྷག་གི་ལག་ཆ་གལ་ཆེ་ཤོས་ཤིག་མེད་པ་ཁོ་འགོ་ད་ཧ་གོ་རེད། ཧ་གོ་ནས་ད་ང་ཚོ་གི་བོད་པ་གི་ས་ཆ་སློབ་གྲྭ་ད་རབ་དང་རིམ་པ་མང་པོ་བརྒྱབ་བྱས། དེ་ནས་སློབ་གྲྭ་དེ་ཆ་ཚང་བཅའ་སྡོད་ཆགས་རེད། སློབ་གྲྭ་དེ་བཅའ་སྡོད་ཆགས། དེ་བྱས་ནས་སློབ་གྲྭ་བཅའ་སྡོད་ཆགས་ནས་ད་མི་མང་པོ་སྤུ་གུ་མང་པོ་ཕ་ཡུལ་རང་གི་སོ་སོ་གི་ནང་མི་ཁ་བྲལ། དེ་བྱས་སློབ་གྲྭ་ནང་ནས་མ་བསྡད་རང་བསྡད་ཆགས། དེ་དང་མཉམ་དུ་བཅའ་སྡོད་སློབ་གྲྭ་གི་ནང་ལོགས་ནས་གནད་འགག་གཞན་ཞིག་ག་རེ་ཡོད་རེད་ཟེར་ན། ཁོ་བསླབ་གཞི་རེད། བསླབ་གཞི་དེ་དགེ་རྒན་གྱིས་བསླབ་གི་ཡོད་རེད། སློབ་ཕྲུག་གིས་སློབ་མ་གིས་ཉན་གི་ཡོད་རེད། ཡིན་ན་ཡང་མི་སུས་གིས་ག་འདྲ་ཞིག་སུ་ལ་བསླབ་གི་ཡོད་རྒྱུ་དེའི་གནད་འགག་དེ་འགོ་ཚུགས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་རྒྱ་མི་གིས་བསླབ་གཞི་དེ་དང་པོ་ནས་སྟངས་འཛིན་བྱེད་བཞིན་འདུག་བསླབ་གཞི་གི་ནང་དོན་དེ་བརྒྱ་ཆ་གི་90་དེ་རྒྱ་མི་གི་རིག་གཞུང་། རྒྱ་གི་རིག་གནས། འདི་བྱས་ནས་ བསླབ་གཞི་སྒང་ནས་ལྐོག་ཇུས་དང་པོ་ནས་འཐེན་བཞག་འདུག། སློབ་གཞི་ལབ་དུས་རྒན་ལགས་ད་བསླབ་ཡས་ཀྱི་ཀོན་ཊེན་ཊི་དེ་རེད་བ། ད་སློབ་ཡས་ཀྱི་ནང་དོན་དེ་རེད་བ། བསླབ་གཞི་ནི་ང་ཚོ་དབྱིན་ཇི་ནང་དེ་ཁུ་རི་ཁུ་ལམ་ལབ། ཁུ་རི་ཁུ་ལམ་ལབ་ཡོད་རེད་བ། དེ་རེད། ད་འདིའི་སྒང་ནས་ལྐོག་ཇུས་འཐེན་བྱས་ནས། སློབ་ཚན་ཟེར་དགོས་རེད་བ། བསླབ་གཞི་གི་སྒང་ནས་ད་བསླབ་དེབ་བཟོ་དགོས་ཡོད་ར། བསླབ་གཞི་ག་ཚད་ཅིག་ཡོད་ན་བསླབ་དེབ་དེ་འདྲ་ཞིག་ཡོང་དགོས་ཡོད་རེད། ཨ་ནི་བསླབ་གཞི་ལ་བརྟེན་ནས་གཞི་བཞག་ནས་བསླབ་དེབ་སྒྲིག་དགོས་ན། ཨ་ནི་བསླབ་དེབ་དེ་གི་ནང་ལོགས་ད་ང་ཚོ་བོད་པ་གི་རིག་གཞུང་དེ་བསླབ་དེབ་གི་ནང་འགྲོ་ཐུབ་ཡོད་མ་རེད། ཡིན་ན་ཡང་འདིའི་ནང་ལོགས་དང་པོ་ཁོ་རང་ཚོ་གི་སློབ་གྲྭ་མང་པོ་འཛུགས་ཡོད་དུས་སྐབས་དེ་ལ་འདི་བརྗེ་བ་རེད་ཡ། རྒྱ་ཡིག་ང་ཚོ་བོད་པ་གི་མི་བོད་གི་ཚོ་གི་ཧ་གོ་གི་མེད་ཙང་། ད་བོད་སྐད་བོད་ཡིག་གི་བོད་སྐད་ཀྱི་བོད་ཡིག་གི་སྒང་ནས་བོད་གི་ང་ཚོ་བོད་པ་གི་བོད་གི་ཚོ་ལ་རྒྱ་གི་རིག་གཞུང་ངོ་སྤྲོད་བྱེད་ཡག་འགོ་ཚུགས་ས། དེ་གི་སྟབས་དེ་ལ་བརྟེན་ནས་ད་ཁོ་རང་ཚོ་རྒྱ་མི་གི་བསླབ་དེབ་དེ་བོད་ཡིག་གི་བསྒྱུར་བྱས་ནས་དང་པོ། ད་སོང་བྱས་ནས་ད་ཁ་ཉིན་ངས་ཁྱོད་ང་གཉིས་ཁ་བརྡ་བྱེད་རྒྱུ་དེ་ནང་བཞིན་རེད། ལགས། ཁོ་སི་ཀུལ་སེན་ཊེན་སི་ནང་ཆགས་བཞག་འདུག། སི་ཀུལ་སེན་ཊར། སི་ཀུལ་སེན་ཊེན་སི། ད་ང་ཚོ་བོད་པ་རང་གི་ཁོ་གི་ཚིག་སྦྱོར་ངོ་མ་མ་ཡིན་པ་ཆགས་ཞིག་ཆགས་ནས། ཨ་ནི་ཚིག་སྦྱོར་གྱི་སྦྱོར་བ་དེ་ཚིག་གི་སྒྲོམ་གཞི་དེ་ཁོ་རང་སྐྱོ་བོ་ཆགས་ནས། བོད་ཡིག་དེ་ཁྱོད་ཕར་བལྟས་ན་བོད་ཡིག་རེད་དེ་ན་རེད་ཁོ། རེད། ཡིན་ན་ཡང་ཚིག་གི་སྒྲོམ་གཞི་དེ་ཁོ་རང་ང་ཚོ་བོད་རང་གི་ཚིག་གི་སྒྲོམ་གཞི་གཙང་མ་ན་རོ་མི་འགྱུར་རོ་དེ་འདྲ་ཞིག་ཆགས། བསླབ་དེབ་བོད་ཡིག་བསྒྱུར་དུས་ད་སོ་ཁོ་སྐྱོ་བོ་ཞེ་པོ་བསྒྱུར་ནས། ཨ་ནི་མི་རབས་མང་པོ་འགྲོ་ར། མི་རབས་གསུམ་བཞི་ཙམ་འགྲོ་རེད། ད་འདིའི་གནད་དོན་དེ་ང་ཚོ་དཔེ་མཚོན་རྒྱུ་ན། རིག་གནས་གསར་བརྗེ་ཆེན་པོ་གི་རྗེས་ནས་ཁོ་གི་སློབ་གྲྭ་དེའི་རིགས་དེ། བཅའ་སྡོད་སློབ་གྲྭ་རིགས་དེ་མང་རུ་བཏང་བཙུགས། ཨ་ནི་སྤྱི་ལོ་79 80 དུ་བ་ནས་འགོ་གསར་དུ་ཡང་བསྐྱར་བཙུགས་ནས། ད་སློབ་དེབ་དེ་བོད་ཡིག་བསྒྱུར། རྒྱ་ཡིག་གི་སློབ་དེབ་དེ་བོད་ཡིག་བསྒྱུར་བྱས་ནས་མང་པོ་བྱུང་བ་རེད། ད་འདི་ལབ་དུས་རྒན་ལགས། རྒྱ་མི་གཞུང་གི་སྲིད་ཇུས་ཀྱི་ནང་ལོགས་ལ། ཁོང་ཚོའི་བསམ་བློ་བཏང་སྟངས་ནང་ལོགས་ལ། བོད་འདི་བཙན་འཛུལ་བྱེད་ཡས་ལ་དམག་གིས་བྱས་རེད་བ། རེད། རེད་བ། རྒྱལ་ཁབ་དང་པོ་བཙན་འཛུལ་བྱེད་ཡས་ལ་དབྱིན་ཇིའི་ནང་ལ་ཨིན་ཝེ་ཞན་ལབ་ཀྱི་རེད་བ། ད་རེད་རེད། འདི་བཙན་འཛུལ་བྱེད་ཡས་དེ་དམག་གིས་བྱས་འདུག། ཡིན་པ་ཡིན་ནའི་བཙན་འཛུལ་བྱས་ཚར་ནས་གཞུང་འདི་ཕ་གི་ལ་འཛིན་སྐྱོང་བྱེད་དགོས་ཀྱི་ཡོད་རེད་བ། རེད་མོ། འཛིན་སྐྱོང་བྱེད་ཡས་ལ་མི་མང་གི་སེམས་འདི་བརྗེ་པོ་ཅིག་རྒྱབ་དགོས་ཀྱི་ཡོད་རེད་ད། རེད་མོ། མི་མང་འདི་གིས་ཕྱི་རྒྱལ་གྱི་གཞུང་འདི་ཁས་ལེན་ཡས་ཅིག་བཟོ་དགོས་ཀྱི་ཡོད་རེད་བ། རེད་མོ་རེད་མོ། དེ་འདི་ཁས་ལེན་ཡས་བཟོ་ཡས་ལ་ཁོ་ཚོས་ཀྱི་ཐབས་ཤེས་འདི་དམག་གིས་ཡོང་གི་ཡོད་མ་རེད། ད་དེ་ལ་ཤེས་ཡོན་བེད་སྤྱོད་བཏང་གི་ཡིན་ཟེར་ལབ་པ་རེད་ད་རེད་བ། ཨོ་དེ་རེད། དེ་ལབ་དུས་ཙམ་པ་ལ་ཤེས་ཡོན་ཟེར་ཡས་དེ་རྒྱ་ནག་གཞུང་ལ་ཁོ་ལག་ཆ་ཅིག་ཆགས་བསྡད་ཡོད་རེད་བ། རེད། རེད་བ། ཤེས་ཡོན་ལབ་དུས་ཙམ་པ་ལ། དེའི་ནང་ལོགས་ནས་རྒན་ལགས་ཀྱིས་ད་ལྟ་དཔེ་མཚོན་གཅིག་དེ། 1950་གི་དཔེ་མཚོན་དེ་གནད་འགག་ཞིག་རེད་བསམ་གྱི་འདུག། གང་ཡིན་ཟེར་ན། ལི་ཝེན་ག་རེ་ཟེར་ཁོ་རང་མིང་ལ་ལི་ཝི་ཧན་ཟེར་ཡས་དེ། ཁོ་འདྲ་བོ་ཅིག་ཆ་བཞག་ན། ད་བོད་པ་དེ་སྦལ་པ་ཡིན་ན། བོད་དེ་སྦལ་པ་ཅིག་ཡིན་ན་རེད་བ། སྦལ་པ་དེ་ཕ་གིའི་ཕོར་པའི་ནང་ལ་ཧ་ཡང་གི་ནང་ལ་བླུག་མཁན་དེ་ཁོ་རེད་འདུག་བ་ད། རེད་རེད། 1950་ལ་རེད་བ། 50 ད་དེ་ས་ཡིག་རྒྱབ་རྒྱུ་ར། ས་ཡིག་རྒྱབ་ཡས་དེ་རེད་བ། བྱས་ཙང་། དེ་ཁོ་ཡིན་པ་སོང་ཙང་ད་ཁོ་ལ་རྦད་མའོ་ཙེ་ཏུང་གིས་བསྔགས་བརྗོད་ཞེ་པོ་བྱས་རེད་བ་ད། རེད། བོད་དེ་ད་ལྟ་བར་དུ་ཧ་ཡང་ནང་ལ་བླུག་ཐུབ་ཡས་དེ་རྒྱ་ནག་གིས་རྩ་བ་ཉིད་ནས་བླུག་ཐུབ་ཡོད་མ་རེད། ད་རིང་ཁྱེད་རང་གིས་ཐེངས་དང་པོ་བླུག་ཐུབ་སོང་ལབ་རེད་བ་ད། རེད། ད་དེ་ཡིན་དུས་ཙམ་པ་ལ། དེ་གི་མཇུག་གོ་ལ་ལོ་10 10 10 10་དུས་ཚོད་དེ་ལ་ཧ་ཡང་དེ་གི་འོག་ལ་བཏང་ཡས་ཀྱི་རྒྱ་མིའི་སྲིད་ཇུས་ཀྱི་མེ་ཅིག་ཡོད་རེད་བ། རེད། མེ་དེ་ད་སྐབས་སྐབས་ཚ་རུ་བཏང་གི་ཡོད་རེད། སྐབས་སྐབས་གྲང་དུ་བཏང་འདུག་བ་ཡང་། རེད་རེད། ད། 1960 རེ་གྲངས་70 དོན་གྲངས་དེ་འདྲའི་སྐབས་ལ་ཡིན་ན་མེ་ཚ་བོ་བཏང་བྱས་ད་ང་ཚོ་རིག་གནས་གསར་བརྗེ་གི་དུས་ཚོད་དེ་གི་དེ་རེད་བ། རེད་མོ་རེད། ད། 80 གྱ་གྲངས་སྐབས་ལ་ཡང་དུས་ཚོད་འགྱུར་བ་ཅིག་ཕྱིན་བྱས་ཏེང་ཞའོ་ཕིང་སླེབས་དུས་ཙམ་པ་ལ་ལི་བྷ་ར་ལའི་ཟེ་ཤན་ལབ་ཡས་ཀྱི་དུས་ཚོད་ཅིག་ཡོང་བྱས་རེད་བ། སྲིད་ཇུས་གུ་ཡངས། སྲིད་ཇུས་གུ་ཡངས་ཟེར་གི་རེད་བ་ད། རེད་རེད། སྲིད་ཇུས་གུ་ཡངས་ཟེར་ཡས་ཀྱི་དུས་ཚོད་དེ་སྐབས་དེ་ལ་ཡང་ཏིས་ཅིག་ལྷོད་དུ་བཏང་བྱས་རེད་བ། དབུགས་བཏང་ས་གི་ས་ཆ་ཏིས་སྤྲད་དུས་ཙམ་པ་ལ་ཡང་བོད་ནང་ལོགས་ལ་འགྱུར་བ་གང་ལ་གང་འཚམ་ཅིག་འགྲོ་ཡ་རག་རེད་བ་རྒན་ལགས། རེད་རེད། ད། དོ་རང་ལ། 70 དོན་གྲངས་ཀྱི་སྐབས་ལ་ཀལ་ཅར་རེ་ཝོ་ལུ་ཤན་རིག་གནས་གསར་བརྗེ་གི་སྐབས་དེ་ལ་ཆ་བཞག་ན། བོད་པའི་གི་ཤེས་ཡོན་དང་བོད་པའི་གི་ཅིག་སྐད་དང་ཡི་གེ་དང་ཆོས་དང་རིག་གཞུང་དེ་འདྲའི་སྒང་ལ་ད་ཧང་སང་ཡས་ཀྱི་དམ་དྲག་ཆེན་པོ་བྱས་འདུག་བ་ད། རེད། རེད་བ། རེད། སྐད་ཡིག་ཕར་བཞག་ར། ལའོ། ཡི་གེ་དེ་ཕར་བཞག། ལའོ། སྐད་ཁོ་ར། རྦད་རིག་གནས་གསར་བརྗེ་སྐབས་ལ་བཀག་ཡག་ཐབས་ཤེས། ད་འདི་ཡག་པོ་བྱུང་ཡོད་མ་རེད་པ། ལའོ། བྱས་ན་ད་པད་མ་འབུམ་ཁོ་རང་གི་ལོ་རྒྱུས་དེ་ན་བཤད་དུས་གྲོང་གསེབ་ཏུ་བ་ལས་རེད་པ། ལའོ། འབྲོག་ས་དེ་འདྲ་ན་ འབྲོག་པའི་ནང་ལ་རྒན་གོག་དེ་འདྲའི་གི་ད་ག་ཚོད་རེད། ཀོ་མི་སར་ཚོ་ཐོན་དུས་ར། དེ་གའི་ཀེ་ཌར་ཚོ་ཞིག་ཐོན་དུས་ཁོ་ཚོའི་གྲས་ཀྱི་མི་མང་ལ་ལེགས་ཆ་བཤད་ཡ་དེ་རྒྱ་སྐད་ཤེས་ལ་མ་ཤེས་དེ་འདྲའི་ཐོག་ནས་རེད་པ། བས་ངོ་ཅིག་ག་ཚོད་གད་མོ་ཤོར་ཡ་སོ་འདྲའི་རྒྱ་སྐད་འདི་ནང་ལ་མ་བྱེད་ཀ་མེད་སུ་ཞིག་འཁྱེར་དགོས། གང་ཡིན་ཟེར་ན་སྲིད་ཇུས་འདི་རྙིང་པ་ཞིག་ཏུ་གཏོར་སྲིད་ཡོད་རེད་པ། འདིའི་ནང་ནས་བོད་པའི་ད་ང་ཚོ་བོད་པའི་སྐད་དང་ཡི་གེ་དེ་རྙིང་པ་བཞིའི་ནང་ནས་གཅིག་རེད་པ། རེད་རེད། བྱས་ཙང་འདི་ལ་མ་ཟིན་པ་ཡིན་ན་དེ་དུས་རིག་གནས་གསར་བརྗེ་སྒང་ལ་མི་ཉེན་ཁའི་ནང་ཚུད་ཀྱི་ཡོད་རེད་པ། རེད་རེད་རེད། དེ་རིག་གནས་གསར་ཆེན་པོ་ཁོ་འདི་འདྲ་ཞིག་བྱུང་ཟིན་འདུག་ལའང་། ཁོ་ཏུན་ཧོང་ས་ཆ་ཐག་ཉེ་སོ་གི་ས་ཆ་དེ་བ་ན་ང་ཚོ་བོད་པ་ཡོད་རེད། ལའང་། དེ་ན་མདོང་ནག་ཚོ་དྲུག་ལབ་གི་རེད། རིག་གནས་གསར་བརྗེ་ཆེན་པོ་སྐབས་ཁོ་རང་ཚོ་བཙན་དབང་གིས་བོད་སྐད་བཤད་ཡ་ཉི་མ་གཅིག་ལ་མཚམས་བཞག་བཞག་འདུག་ཨ་ལས། མཚམས་བཞག་རྗེས་དེ་ནས་བཟུང་སྟེ་བོད་སྐད་ཚིག་གཅིག་རྒྱག་ཆོག་མེད། ད་ག་ཡིན་དགོས། རྒྱག་མ་ཆོག་རྗེས་ལོ་40་འགོར་འདུག་ལོ་40། ལོ་40་འགོར་ནས་ང་2017་ལོ་ར་ཕ་ཡུལ་ན་ཡོད་དུས་སྐབས་རེད། ཨ་ནི་ང་ཚོ་གི་སྔས་མ་གི་སློབ་ཕྲུག་ཞིག་འབུམ་རམས་པ་བཏོན་ནས་ཨ་ནི་མདོང་ནག་གི་ས་ཆ་དེ་འགྲོ་ནས་ད་སྐད་ཡིག་གི་གནས་སྟངས་དེ་ལ་ཅིག་ཉམས་ཞིབ་བྱེད་ཡག་གི་འཆར་གཞི་འཐེན་ནས་འགྲོ་བཞིན་འདུག་བ། ལོས། ང་ཚོ་ཇ་འཐུང་མཉམ་དུ་ཁ་བརྡ་བྱས་ཏེ། ཨ་ནི་ཁོ་ག་རེ་ལབ་སོང་། ཁོ་དང་པོ་ཁོ་རང་ཚོ་ཡིད་ཆེས་སླེབས་ཡག་གི་ཆེད་དུ་བོད་པ་གི་ཕྱུ་པ་གོན་ཡིན་ཟེར། བོད་པ་གི་ཕྱུ་པ་གོན་ནས་ད་གྲོང་གསེབ་དེ་ནང་འགྲོ་ར། ལའང་། གྲོང་གསེབ་དེ་ནང་འགྲོ་ནས་སྙིང་རྗེ་མི་རྒན་པ་ཞིག་གི་སླེབས་སོང་ཟེར། ཁོ་ལ་དཔེ་ལག་པ་བཏང་ནས་སླེབས་སོང་། ད་ཕྱི་ལོགས་ནས་དེ་འདྲ་ཞིག་སླེབས་མྱོང་ཡོད་ས་མ་རེད། ལོ་40་གི་ནང་། ས་ཆ་དེ་ལ། ཨ་ནི་ཁོ་ལག་པ་བཏང་ནས་འགྲོ་སོང་། ཁ་འགུལ་གི་འདུག་ཟེར། གད་ཡོང་གི་མི་འདུག་ཟེར། ཨ་ནི་ཁོ་ནང་ཁྲིད་ནས་ད་རྒྱ་སྐད་རྒྱག་བཞག་རེད་པ། ཁོ་ནི་རྒྱ་སྐད་རྒྱག་ནས་ནང་འགྲོ་ནས་ཇ་ཁོ་ཨ་ནི་མཉམ་དུ་དེ་ཁ་བརྡ་བྱས་ནས་ཁྱོད་ནི་ཁ་འགུལ་དུ་དེ་གད་ཡོང་གི་མི་འདུག་ཟེར། དཔེ་སྐབས་ལས་ཤོར་ཁྲེལ་དང་། ད་ཞེད་སྣང་ཞིག་གི་ཐོག་ནས་ད་མེད་བཀག་པ་རེད་པ། འོ་ད་ལོ་40་བོད་སྐད་དེ་བཀག་བཞིན་ཚང་མ་ཞིག་ཉི་མ་གཅིག་ལབ་མྱོང་ཡོད་མ་རེད། ད་ཁ་ཐུག་གང་ཅིག་ལབ་དགོས་ཡོད་ན་ལྕེ་འགུལ་མ་ཤེས་ཏེ། རེད་རེད་རེད་རེད། ཚིག་མ་སླེབས་ཀྱི། ཨ་ནི་ཁོ་གཉིས་ཀྱི་ནམ་གུང་ཆུ་ཚོད་6་7་གི་རྗེས་ནས་ཨ་ནི་ཁོ་གི་ཚིག་ཁ་ཤས་ག་ལེ་ག་ལེ་སླེབས་སོང་ཟེར། ཨ་ལེ་ལེ། ད་ཁོ་གི་དེའི་སྒྲུང་ལབ་གི་འདུག་ཟེར། ལའང་། ད་འདི་གི་སྤྱི་ཚོགས་དེ་དེ་འདྲ་བྱུང་ཡོད་ད། ལོ་40་གི་རིང་ཉི་མ་གཅིག་གཅིག་ཅིག་བོད་སྐད་རྒྱག་ཆོག་པས། ཨ་ནི་དེ་ནས་ལོ་40་ཅིག་རིང་ད་བོད་སྐད་རྒྱག་མེད་པ་ཅིག་རྒྱ་སྐད་རྐྱང་རྐྱང་རྒྱབ་ནས་འགྲོ་ཆ་ཅིག་དེའི་གནས་སྟངས་བྱུང་། ད་དཔའ་རིས་ས་ཆ་ཡོད་ར། དཔའ་རིས་ཡོང་། དཔའ་རིས་ས་ཆ་ཡང་དེ་བྱས་བཞག་འདུག་ཆ་བཞག་ན་ང་སྐྱེ་དམན་གི་ཕ་མ་ཚོ་དེ་ཆུང་དུས་ཁོ་གི་ཕ་མ་ཚོ་གི་རྒྱ་སྐད་ཚིག་གཅིག་ཤེས་གི་མེད་ཟེར། དང་པོ་བོད་སྐད་བོད་ཡིག་རྐྱང་རྐྱང་ཟེར། ད་ཁོ་གི་ཕ་མ་ཚོ་རིག་གནས་གསར་བརྗེ་ཆེན་པོ་སླེབས་དུས་ཙམ་པ་བོད་སྐད་ཚིག་གཅིག་བརྒྱབ་ན་གཅར་རྡུང་ཞེ་པོ་བྱེད་དགོས་ཟེར། ཨ་ནི་བོད་སྐད་མཚམས་བཞག་མཚམས་བཞག་ནས་ལོ་30་གི་རིང་དཔེ་ཁྱོན་ནས་བོད་སྐད་ལབ་ཡག་གི་གོ་སྐབས་ཁོ་རང་མ་རག་རེད། དང་པོ་84་ལོ་པཎ་ཆེན་རིན་པོ་ཆེ་དཔའ་རིས་ཕེབས་དུས། ད་མི་མང་ཆ་ཚང་དེའི་ས་ཆ་གི་མི་ཆ་ཚང་མི་མང་ངུས་ནས་མིག་ཆུ་ཤོར་ནས་ངུས་ནས་ཨ་ནི་ཁོ་ལ་ཅིག་ཞུ་གཏུག་རོགས་མང་པོ་བྱས་པ་ས། དེ་ད་བོད་སྐད་རྒྱག་ཡག་འགོ་ད་དེའི་ཚིག་ཡ་ཞིག་ས། དེ་འདྲ་གནས་སྟངས་བྱུང་བཞག་འདུག་རེད། ས་ཆ་དེ། འདིའི་གྲས་ཀྱི་ཡང་ད་ཅིག་ལས་ཀ་དེ། ད་ང་རང་ཚོའི་སྤྱི་ཁོག་གི་ཐོག་ནས་ཅིག་བྱུང་བའི་བཟོ་ཅིག་ང་ཚོས་བསམ་གྱི་ཡོད་རེད་པ། རེད་མོ། དེ་ནང་ད་འཛམ་བུ་གླིང་ནང་ལ་ད་དངོས་གནས་བྱས་ན། བཙན་དབང་རྒྱལ་ཁབ་འདིའི་ནང་ནས་ད་ག་ཆུང་ཆུང་འདྲ་ཞུ་མི་དགོས་བྱས་པ། སྔོན་མ་ཇོརྗ་ཨོ་ཝེལ་ཟེར་མཁན་རྩོམ་པ་པོ་སྐད་གྲགས་ཆེན་པོ་དེ། ཁོ་རང་གིས་ད་དེ་སྒྲུང་ཅིག་བྲིས་ཡོད་རེད། རེད་རེད། 1984་ཟེར་མཁན་ཅིག་ཡོད་རེད་པ་ལོ། ཕྱི་ལོ་1984་ཟེར་ཅིག་ད་ཁོ་རང་ག་རེ་ལབ་པ་ཟེར་ན་རྒྱལ་ཁབ་འདི་འདྲ་ཅིག་བཙན་དབང་རྒྱལ་ཁབ་འདི་ནང་ནས་ནུས་པ་ཡོད་མཁན་ཆེན་པོ་ཅིག་ཤུགས་ཆེན་པོ་ཅིག་དུས་ཁོའི་ལས་ཀ་དང་པོ་ག་རེ་ཟེར་ན་མི་བཙན་དབང་བཏང་ཡ་གཅིག་པོ་མ་རེད་ཟེར་བ། སྐད་ཡིག་ཅིག་ཡོད་རེད་པ། རེད། སྐད་དང་ཡི་གེ་གཉིས་ཆ་དེ་འགྱུར་བ་བཏང་ཡ་ཅིག་རེད། འདི་ག་འདྲས་འགྱུར་བ་བཏང་དགོས་ཟེར་མཐའ་མ་དེ་མི་ཚོ་ལ་ཡི་གེ་ཚིག་རེ་རེ་བྱས་འགྱུར་བ་བཏང་དུས་ཚིག་ལ་དོན་དག་དངོས་གནས་མེད་མཁན་ཅིག་རེད་རེད། རེད་པ། འདི་ད་ག་ནམ་རྒྱུན་ད་ལྟོ་ཟ་ཡ་ཅིག་ང་ལ་འདི་སྤྲད་ད་རྩམ་པ་སྤྲད་ད་ཁྱོད་རང་གཅིག་སྤྲད་འདི་སོ་ཅིག་མ་གཏོགས་ཏོག་ཙམ་ད་ང་རང་ཚོ་ག་ཚོད་རེད། Abstract thought. Abstract thought ཡོད་པ་འདི་ནང་ནས་ད་ང་རང་ཚོ་ཡག་པོ་དང་སྡུག་ཅག་གི་དབྱེ་བ་དཔྱད་ཡ། སྐྱག་རྫུན་དང་ཅིག་ཡོད་པ། ངོ་མ་འདི་ཚོ་དབྱེ་བ་དཔྱད་ཡ་འདི་ཚོ་རྦད་རང་ཁོ་རའི་སྐད་ཡིག་ཁོ་རའི་ནང་ལ་རྦད་ གསར་པ་ཞིག་བཟོས་བྱས་རེད་བ། རེད་རེད། མཐའ་མ་དེ་མི་དེ་ཚོ་གང་ག་ད་གོང་མས་ག་རེ་བཀའ་གནང་ནའི་རེད་བ། རེད་རེད། འདི་མ་གཏོགས་སྒྲུབ་ཡ་མེད་པ་བཟོ་ཞིག་བཟོ་ཡ་དེ་བྱས་ཙང་ཨོ་ཝེལ་ཟེར་མཁན་དེ་དཔེ་མ་སྲིད་པ་ད་ང་རའི་ཨ་ད་རྩ་བ་བླ་མར་བཟོ་ཅིག་ཡིན་རེད་བ། རེད། རྒྱ་ནག་ཐོག་ནས་དངོས་གནས་ངས་མགོ་ཚོས་ཡ་མང་པོ་ཅིག་ཨོ་ཝེལ་རང་ཀློག་ནི་རེད། ཁོ་རྒྱ་ནག་ས་འགྲོ་མྱོང་མེད་ནའི་རེད་བ། རེད། རྒྱ་ནག་རང་ལས་ཁོའི་གཞུག་གུ་དེ་པར་རུ་ཅིག་ཁོའི་དེབ་ཞིག་ད་ཆོག་གི་ཡོད་མ་རེད། ད་བྱས་ན་མི་ཚོས་རག་དུས་རྒྱ་ཡིག་ནང་བསྒྱུར་ཚར་མཁན་རག་དུས་གང་ག་ཧང་སང་གི་རེད། མི་འདི་འདྲས་ཅིག་ང་ཚོ་རྒྱ་ནག་ལ་བསྡད་མ་མྱོང་མཁན་ཅིག་གི་རེད་པ། རེད། ང་རང་ཚོ་རང་གི་དངོས་གནས་ཉམས་མྱོང་འདི་འདི་ན་བྲིས་བཞག་ཟེར་བ། བྱས་ཙང་ད་ང་ཚོ་བོད་ལ་ཡང་ད་དངོས་གནས་རང་ད་ང་རང་ཚོའི་སྐད་འཕྲོ་བརླག་བཏང་ཡ་འདི་ད་བོད་པ་ལ་སྡུག་པོ་བཏང་ཡ་ད་ཟ་ཡ་གཅིག་པོ་མ་རེད་པ། ཁོ་རང་ཚོས་ད་totalitarian ཟེར་བ་ད་བཙན་དབང་རྒྱལ་ཁབ་གཅིག་པོ་མ་རེད། ཆ་ཚང་ཐོག་ནས་བཙན་དབང་བཏང་ཡ་ཤོར་བ། རེད་རེད། totalitarian གི་ལྟ་བ་འདི་ང་ཚོ་གང་ནེམ་ཡ་ཤོར་བ། རེད་རེད་རེད། ད་འདིའི་ཐོག་ངས་བསམ་ན། ཚབས་ཆེན་པོ་ཞིག་དངོས་གནས་ང་ཚོ་བོད་པ་གང་གས་ངོས་འཛིན་ཞིག་གནང་དགོས་འདུག་མ་གཏོགས། སྐད་ཡིག་ཅིག་གསར་པ་སླེབས་མ་ཟད་རྒྱལ་ཁབ་མང་པོ་ནང་ལ་སྐད་ཡིག་འགྱུར་བ་ཕྱིན་ཡོད་རེད་པ། རེད། རེད། ཨིང་ལན་སོགས་འདི་ད་ཡོང་གི་རེད་པ། ད་མི་གསར་པ་ཅིག་ཡོང་ཅིག་བྱེད་དུས་ཏོག་ཙམ་འགྱུར་བ་འགྲོ་གི་རེད་པ། རེད་རེད། བྱས་ནས་འདི་འདི་འདྲས་མ་རེད་པ། སྐད་ཡིག་གསར་པ་ཞིག་སླེབས་པ་གཅིག་པོ་མ་རེད་པ། འདི་ཅན་ལ་དངོས་གནས་རེད་ཤག་གང་ཡིན་ཟེར་ན་ང་ཚོ་མཚམས་མཚམས་བོད་པ་མང་པོ་ཅིག་གིས་ད་ལྟའི་གི་གནས་ཚུལ་འདི་ལ་ལྟ་སྟངས་ཅིག་ཡོད་རེད་པ་རྒན་ལགས། དེ་འདི་ག་ཚོད་ཞིག་གི་ཚབས་ཆེན་པོ་ཡིན་མེད་འདི་བརྒྱ་ཆ་100་ཁས་ལེན་ཡ་ལ་ཏོག་ཙམ་དཀའ་ལས་ཡོད་ས་རེད། རེད་རེད། འདི་གམ་ཞིག་གི་ཚབས་ཆེན་པོ་རེད་ལབ་བྱས་ངོས་འཛིན་མཁན་ཡོད་རེད་པ། ད་དཔེ་ཁོ་རང་ང་ཚོ་འདི་ཉེན་ཁ་ཆེ་ཤོས་སྒང་ལ་སླེབས་བསྡད་ཡོད་རེད་པ། མཚམས་མཚམས་གཡང་ཟུར་དེ་ལ་སླེབས་པ་ཡིན་ནའི་སོ་སོ་ཧ་གོ་གི་མི་འདུག་བ། དེ་གི་ངོས་འཛིན་ཡ་ལ་ཏོག་ཙམ་ཅིག་དཀའ་ལས་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་རེད་པ། གང་ཡིན་ཟེར་ན་གཅིག་ནས་སྐད་ལབ་ཡ་དེ་མིག་མཐོང་ཡ་ཡོད་མ་རེད་པ། ཨམ་ཅོག་གོ་ཡ་ཡོད་རེད། རེད། མིག་མཐོང་ཡ་ཡོད་མ་རེད་པ། མིག་མཐོང་ཡ་མེད་དུས་ཙམ་པ་ལ་མིག་ལ་མཐོང་ཡ་མེད་པའི་གི་ཅ་ལག་འདི་ཉེན་ཁ་སྒང་ལ་སླེབས་པ་ཡིན་ན་ངོས་འཛིན་ཡ་ཁག་པོ་ཞེ་པོ་འདུག་བ་རྒན་ལགས། རེད་རེད། མིག་མཐོང་ཡ་གི་ཅ་ལག་ཅིག་ཡིན་ན་ཨོ་ད་འདི་མེད་པ་ཆགས་ཀྱི་འདུག་ད་ཟེར་ཡ་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ད་ལྟ་དངོས་གནས་བྱས་ན་སྐད་ལབ་ཡ་འདི་ད་ལྟ་འཇམ་དབྱངས་ལགས་ཀྱིས་ལབ་ཡ་གཅིག་འདི་མི་མང་པོ་ཅིག་གིས་language ལབ་དུས་ཙམ་པ་ལ། རེད། language སྐད་ལབ་དུས་ཙམ་པ་ལ་ཁོ་གོ་བརྡ་འཕྲོད་ཡས་ཀྱི་ཆེད་དུ་ལག་ཆ་ཅིག་ཡིན་པའི་གི་ཚུལ་དུ་ལྟ་གི་འདུག་བ། རེད། ཨིན་ཇི་ནང་ལབ་པ་ཡིན་ན་instrumental ལབ་ཀྱི་རེད་བ་ད། རེད། ཁོ་instrument ཅིག་ཡིན་པ་ནང་བཞིན་ཅིག་ལྟ་གི་འདུག་མ་གཏོགས་དངོས་གནས་བྱས་ན་སྐད་ལབ་ཡས་དེ་instrument གཅིག་པོ་རེད་མི་འདུག་བ། མ་རེད་མ་རེད། སྐད་ལབ་ཡས་དེ་humanity གི་མི་གི་བསམ་བློ་བཏང་ཡས་ཅིག་ཡོད་རེད་བ། རེད། མི་གི་རེད། རྨང་གཞི་དེ་སྐད་རེད་འདུག་བ། ང་ཚོ་མི་ཆགས་ཡས་ཅིག་ཡོད་རེད་བ་ད། མི་དང་དུད་འགྲོ་སེམས་ཅན་དབྱེ་བ་འབྱེད་ཡས་ཅིག་ཡོད་རེད་བ། ཁ་ཁ་ཆགས་ཡས་དེ། རེད། གནད་འགག་གཙོ་བོ་དེ་ཁ་བསྒྱུར་ས་ཅིག་ཡོད་རེད་བ། གཙོ་བོ་དེ་language ལབ་ཡས་དེ་ཆགས་བསྡད་ཀྱི་འདུག་བ་རྒན་ལགས། རེད་རེད། དེ་ཡིན་དུས་ང་ཚོ་བོད་པའི་གི་སྐད་ལབ་ཡས་དེ་ང་རང་ཚོ་མི་དང་མི་སྐད་ཆ་བཤད་ཡས་གཅིག་པོ་གཅིག་ཆེད་དུ་མ་ཡིན་པ། ང་ཚོ་བོད་པ་ག་རེ་བྱས་ནས་རེད་བས། ང་ཚོ་བོད་པ་ལབ་ཡས་དེ་བྱུང་སྟངས་ག་འདྲས་བྱུང་བ་རེད་བས། civilization ཆགས་སྟངས་ག་འདྲས་ཆགས་པ་རེད་བས། འདི་གའི་མང་པོ་གཅིག་དེ་རྨང་གཞི་དེ་སྐད་སྒང་ལ་རག་ལས་འདུག་བ། རེད་རེད། དེ་ཡིན་དུས་ཙམ་པ་ལ་རྒྱ་མི་གིས་ད་ལྟ་ང་ཚོ་སྐད་དེ་བོད་སྐད་དེ་མེད་པ་བཟོས་བྱས། བོད་པ་ཚང་མ་རྒྱ་སྐད་རྒྱབ་མཁན་འདྲ་བོ་ཅིག་དང་དེ་འདྲས་ཅིག་གྱུར་བ་ཡིན་ན་ད་རེད་བ་རྒན་ལགས། རྒྱ་ནག་གཞུང་གིས་ལབ་ཡས་དང་། བོད་པ་ཉུང་ཤས་ཅིག་གིས་མཚམས་མཚམས་བསམ་ཡས་དེ་ག་རེ་ཟེར་ན། ང་ཚོ་རྒྱ་སྐད་རྒྱབ་ཐུབ་བྱས་རྒྱ་སྐད་ལ་ཕར་མཆོངས་པ་ཡིན་ན་progress ལབ་ཡས་ཅིག་ཡོད་རེད་བ། modernization ལབ་ནི་རེད། དེང་རབས་ཀྱི་འཛམ་བུ་གླིང་ལ་ཕར་སླེབས་ཀྱི་འདུག་བསམ་ཡས་ཅིག་དྲན་གྱི་ཡོད་སྲིད་ཀྱི་རེད་བ་ད། རྒྱ་ནག་གཞུང་གིས་འདི་ཡིན་ལབ་ཀྱི་ཡོད་རེད་བ། ཡིན་ནའི་ང་ཚོ་བོད་སྐད་ལབ་ཡས་འདི་མེད་པ་ཆགས་པའི་ཉིན་མོ་དེ་ལ་བསམ་བློ་བཏང་ན། ལོ་4000 5000་གི་civilization འདི་མེད་པ་བཟོས་རེད་བ་ད། རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་progress ལབ་ནས་མདུན་ལ་འགྲོ་གི་མི་འདུག་བ། ང་ཚོ་ལོ་4000་གི་རྒྱབ་ལ་སྐྱེལ་གྱི་ཡོད་རེད་པ། རེད་བ། སྐད་དེ་མེད་པ་ཆགས་པ་ཡིན་ན། དེ་ཡིན་དུས་ད་ལྟ་ངའི་བསམ་བློ་གཅིག་འདི་ག་ལ། 1970་གྲངས་དང་དེ་འདྲའི་སྐབས་ལ་རིག་གནས་གསར་བརྗེ་གི་བོད་སྐད་དེ་ཞེ་པོ་ཅིག་གི་ཉམས་རྒུད་ཆེན་པོ་ཅིག་བཏང་བ་མ་ཟད། དཔེར་ན་ས་ཁུལ་ཁ་ཤས་ལ་ལོ་40་རིང་ག་ལ་བོད་སྐད་བརྒྱབ་ཡོད་མ་རེད་ཟེར་ཡས་དེ་འདྲ་འདུག་བ། དཔེ་མཚོན་རེད་བ། ཡིན་ནའི་མཇུག་གོ་ལ་80་གྲངས་ནང་ལོགས་ལ་མི་ཁ་ཤས་ཅིག་བྱུང་བྱས། འགོ་ཁྲིད་ཁ་ཤས་ཅིག་གིས་དཀའ་ལས་བརྒྱབ། ད་ལྟ་པཎ་ཆེན་རིན་པོ་ཆེ་གི་མཉམ་དུ་ལ་ཕྱག་ལས་གནང་མཁན་ད་ལྟ་དམུ་དགེ་བསམ་གཏན་ དམུ་དགེ་བསམ་གཏན་དང་། གུང་ཐང་རིན་པོ་ཆེ་ཁོ་རང་ཚོ། དུང་དཀར་བློ་བཟང་འཕྲིན་ལས་དང་ཁོ་རང་ཚོ་ཡོད་རེད་བ། ད་སྐབས་དེ་དུས་ཚེ་བརྟན་ཞབས་དྲུང་། ཚེ་བརྟན་ཞབས་དྲུང་ལགས་བྱས་ཁོ་རང་ཚོ་གི་དཀའ་ལས་བརྒྱབ་ཡས་འདི་གི་ད་ཨིན་ཇིའི་ནང་ལ་cultural revival ལབ་ཀྱི་འདུག་བ། མང་པོ་ཅིག་གིས་ད་ང་ཚོའི་བོད་སྐད་ཀྱི་ཚུར་ལོག་སླེབས་ཡས་ཡོད་རེད་བ། སྲོག་དང་མ་སོ་ནས། དེ་ཚུར་ལོག་ཐུབ་ཡས་ཅིག་འཇུག་སྒོ་ལོག་ཐུབ་འདུག་བ། ཡིན་རྒྱུ་རེད་བ། དེ་ལོག་ཐུབ་ཡས་ལ་དེ་ལས་སླ་པོ་མ་རེད་བ། དེ་ཧང་སང་ཡ་གོམ་པ་ཆེན་པོ་རེད་བ་རྒན་ལགས། དེ་ལོག་ཐུབ་ཡས་འདྲ་བོ་ཅིག་ག་འདྲས་བྱས་ནས་བྱུང་བ་རེད། ད་དེ་གི་ཅིག་རྒྱུ་མཚན་འདྲ་བོ་ཅིག་ད་དེ་འདི་འདྲ་ཞིག་རེད། ད་ད་ལྟ་ངས་ལབ་རྒྱུ་གི་དེ་སྒྲུང་གྲོང་གསེབ་དཔའ་རིས་དང་མདོང་ནག་ཚོ་དྲུག་ཡོད་ར། རེད་རེད། དེ་གི་སྒྲུང་དེ་རིགས་གཅིག་རེད། དེ་ནས་རིགས་གཞན་པ་དེ་བོད་ཡིག་ཁོ་རང་ས་ཆ་ཁ་ཤས་ནས་བོད་ཡིག་ཁོ་རང་བཟོ་བཅོས་བརྒྱབ་ཤག་ར། ཚེག་དང་ཤད་དེ་མེད་པ་བཟོ། བཟོས། ཁོ་རང་གྷ་ར་མར་འགྱུར་བ་བཏང་བ་རེད་པས། དེ་ནས་ཐ་སྙད་གསར་བ་དེ་རྒྱ་ཡིག་གི་ དོན་དེ་གོ་ཡ་མ་གཏོགས་བོད་ཡིག་རང་གི་སྒང་ནས་བོད་སྐད་སྒང་ནས་གོ་ཡ་མེད་རྒྱུ་རེད། དེ་བཟོ་བྱ་འདུག་ཨ། རེད་རེད་རེད། ཡི་གེ་གི་སྒང་ནོར་གཅིག་ཁ་ནང་ནས་བཤད་རྒྱུ་གི་སྐད་ཆ་བཀག་བཞག་དེ་གཅིག་རེད། གཉིས་ནི་ཡི་གེ་ལ་བཟོ་བཅོས་བརྒྱབ་རེད། ཨོ། གཉིས་ཅི་ཤོད། ཨོ་ཐ་སྙད་གསར་པ་འདི་56་ལོ་ལ་ཝོ་ལིའུམ་4་ཁོང་ཚོས་ཡང་ད་ལྷ་སར་བཏོན་འདུག་ཨ། ཡོད། ད་འདི་ཡང་ད་ཚེ་རིང་ཤཱཀྱ་ལགས་ཀྱིས་སྔས་མ་འདི་སྐད་ག་འདྲ་འགྱུར་བ་བཏང་ཡོད་པའི་ཐོག་ཁོ་རང་གི་ཨར་ཊི་ཀལ་ཅིག་རླུང་ལྡན་ནང་བྲིས་ཡོད་རེད། འདིའི་ནང་ཐ་སྙད་འདིའི་ནང་ད་འབའ་པ་ཕུན་ཚོགས་དབང་རྒྱལ་དང་ཁོ་ཚོ་གྲས་གང་ག་ཇུས་གཏོགས་འདུག་ཨ་མང་པོ་འདི་ནང་། བྱས་ཙང་འདིའི་ནང་ཐ་སྙད་འདི་བཟོས་ཨེ་པེ་ཅིང་ལ་མི་རིགས་པར་སྐྲུན་ཁང་ནང་ལ་བཏོན། རེད། ད་ཞིབ་པོ་ཁ་ཡིན་ན་ཅིག་བྱས་ཡོད་སྲིད་ག་རེད་པ་དེ་དུས། བྱས་ཙང་ང་རས་ཧང་ད་བསམ་བློ་ཅིག་འདི་ཐོག་ངས་མགྱོགས་པོ་ཅིག་ཞུས་ན་རེད་པ། སྐད་ཡིག་འདི་མང་པོ་ཅིག་ངས་ད་ཅིག་རྒན་ལགས་མཉམ་དུ་བཀའ་མོལ་ཞུ་དུས་འདི་ཚོ་མང་པོ་རྒྱ་སྐད་མ་རེད་ཡིན་ན། མ་རེད་མ་རེད། འདི་ཚོ་རྦད་གུང་ཁྲན་ལྟ་བ་ཐོག་ནས་རེད་པ། ཨུ་རུ་སུ་གི་ད་འདི་ཚོ་གྲས་མང་པོ་ཅིག་སྐད་ཐོག་ནས་རེད། མང་པོ་ཅིག་གི་རི་པིན་ནས་རེད་པ། རི་པིན་གྱི་སྔས་མ་སྔ་མོའི་རྒྱ་ནག་རྒྱ་ཡིག་ནས་ལེན། འདིའི་བར་དུ་དེ་ཆབ་སྲིད་ཀྱི་གོ་བ་རེ་བཟོས། འདི་ལ་ཨེ་ན་རྒྱ་མི་ཚོས་ལེན་དུས་ཞུ་གོ་ག་ཚོད་རེད། ཁོང་ཚོ་རི་པིན་ནང་སློབ་སྦྱོང་བྱེད་མཁན་ཚོ་འདི་ཚོ་གྲས་བྱས་ཙང་དེ་ཚོ་མང་པོ་ཅིག་ག་ཚོད་རེད། མི་ལ་དངོས་གནས་ཅིག་ག་ཚོད་རེད། ད་ང་རང་ཚོ་ཅིག་བྱས་ན་རྒྱ་ཡིག་དེ་རྒྱ་ཡིག་དངོས་གནས་གནའ་སྔ་མོའི་རྒྱ་ཡིག་ཞོར་བ། ག་ཚོད་སྐྱོན་ཡོད་ནའི་ག་ཚོད་ཀློག་ཡ་ཁག་པོ་ཡོད་ནའི་ཁོ་ལ་ག་ཚོད་རེད་གནད་འགག་ཅིག་དང་ཁོ་ལ་རིག་གནས་ཅིག་དང་ཁོ་ལ་རྩ་ཆེན་པོ་ཅིག་ཡོད་རེད་པ། བྱས་ཙང་མི་མང་པོ་ཅིག་ང་ཚོ་བོད་པས་ང་ཚོ་རྒྱ་ཡིག་བསླབ་ང་ཚོ་བོད་སྐད་གོ་འདུག་ཟེར་དུས་ཕྱི་རྒྱལ་ནང་ག་འདྲ་ཐོན་གྱི་ཡོད་ཟེར་ན་མི་དེ་ཚོ་གང་ག་འདི་རེད། ད་རྒྱ་མི་ལ་མ་དགའ་དྲགས་ནས་རེད་པ། རྒྱ་ཡིག་ལ་སྣང་ཆུང་བཏང་གི་འདུག་ཟེར་ཡ་ཅིག་འདི་འདྲའི་རྩ་བ་རང་ནས་ང་ཚོ་བོད་པའི་སྐད་ཡིག་འདི་གནའ་སྔ་མོའི་རྒྱ་ནག་གི་སྐད་ཡིག་དེ་ལས་ང་ཚོ་སྣང་ཆུང་བཏང་ཡ་སྐད་ཆ་ཡོད་མ་རེད། འདི་འཕྲོ་བརླག་བཏང་མཁན་དང་པོ་དེ་གུང་ཁྲན་རང་རེད། ང་ཚོ་བོད་པའི་སྐད་སྒང་ལ་ཁོང་ཚོ་འདི་མེད་པ་བཟོ་ཡ་དང་འཕྲོ་བརླག་བཏང་མཁན་ཁོང་ཚོ་ཡོང་དུས་འདིའི་སྔོན་ལ་ཁོང་ཚོ་རྒྱ་ཡིག་རང་ལ་ག་ཚོད་རེད། གནའ་སྔ་མོ་མའོ་ཙེ་ཏུང་རང་ཁོང་ཚོ་ལྟ་བ་ནང་འདི་ཤུགས་ཆེན་པོ་ཞེ་དྲག་ཡོད་རེད་པ། འདི་ཅིག་བྱུང་ཟེར་འདུག་དཔེ་མཚོན་གྱི་ན་དང་པོ་རྒྱ་མི་བོད་ལ་སླེབས་དུས་ད་ས་ང་ཚོའི་ས་ཆ་ལུང་པ་སླེབས་དུས། རྒན་ལགས་ཀྱི་ས་ཆ་ལུང་པ་ལབ་དུས་ག་བ་རེད། ཨོ་མདོ་སྨད་རེད། མདོ་སྨད་ལ་མདོ་སྨད་ནང་ལོགས་ནས། མདོ་སྨད་ནང་ལོགས་ནས་བླ་བྲང་རེད་བ་རྒན་ལགས། བླ་བྲང་། ས་ཆ་དེ་སླེབས་དུས་ཁོ་དང་པོ་གོ་དོན་དེ་དོན་སྤྱི་དེ་བརྡ་འཕྲོད་དགོས་ས་མ་རེད། རྒྱ་མི་ཁོ་རང་གི་རྒྱ་ཡིག་གི་སྒང་ནས་ཁོ་རང་ཚོ་རང་མགོ་ཡག་པོ་ཚོས་གི་མེད་ས་རེད། ཨ་ནི་ལོ་ཙཱ་བ་གི་དེ་བོད་སྐད་ལ་བརྗེ། བོད་སྐད་བརྗེ་ནས་ཚོགས་འདུ་བསྐོང་། ད་དེ་ཅིག་བཤད་འདུག་སྤྱི་ཚོགས་རིང་ལུགས་ཡིན་གཅིག་མིན་གཅིག་འགྲོ་དགོས། འགྲོ་དགོས་ན་འགྲོ་ཐུབ་ན་ཁྲིད་དགོས། འགྲོ་མ་ཐུབ་ན་འགྲོ་དགོས། ཡིན་གཅིག་མིན་གཅིག་འགྲོ་དགོས་ཡོད་དེ་ལབ་ཡོད་ལབ་ཡོད། སྤྱི་ཚོགས་རིང་ལུགས་འགྲོ་དགོས་རེད། འདི་ལབ་ནས་ཨ་ནི་ང་ཚོ་མི་མང་གི་བོད་སྐད་རེད་རེད་རེད། ད་སྤྱི་ཚོགས་རིང་ལུགས་ཡིན་གཅིག་མིན་གཅིག་འགྲོ་དགོས་ལབ་བྱས་ན་བོད་སྐད་རེད་ད་རེད། དེ་དོན་དེ་ཧ་གོ་ཡོད་མ་རེད། དེ་ག་རེད་ན། ཨ་ནི་མི་མང་ཁ་ཚོགས་འདུ་གྲོལ་ནས་ནང་ལོག་ཡ་ཕེབས་དགོས་དེ་སྐབས་དེ་ལམ་བར་ནས་ཁོ་རང་ཚོ་ཁ་བརྡ་ཅིག་བྱས་འདུག་བ། བཀའ་མོལ་གནང་ནས་ཨ་ནི་འདི་ལབ་པ་དང་། ཨ་ཡོ་ད་སྤྱི་ཚོགས་རིང་ལུགས་དེ་ཞེ་པོ་ཐག་རིང་པོ་ཞིག་ཡིན་ས་རེད། ང་ནང་ནས་སོ་སོ་གི་ནང་ལ་ལྷམ་གོག་ཡག་པོ་ཞིག་མེད་དེ་ལབ་གི་འདུག་འདི་རིགས་དེ་བྱུང་བཞག་འདུག་རེད་རེད་རེད། དེ་ལྟར་རྒྱ་དང་བོད་གཉིས་ཀ་དང་པོ་སླེབས་དུས་ཁོ་གཅིག་དོན་གྱི་སྒང་ལ་བརྡ་འཕྲོད་ཀྱི་ཡོད་མ་རེད། རེད་རེད་རེད་རེད། རིག་གཞུང་དང་སྐད་དང་བརྡ་ཆད་སྒང་ལ་བརྡ་འཕྲོད་ཀྱི་ཡོད་མ་རེད། དམག་ཡོང་ནས་བཙན་པོ་ནས་ཟིན་ཞིག་བསྡད་རེད་མ་གཏོགས་གཞན་པ་སྒང་ནས་འཕྲོད་ཀྱི་འགྲོ་ཐུབ་ཀྱི་ཡོད་མ་ཕན་ཚུན་བརྡ་འཕྲོད་ཀྱི་ཡོད་མ་རེད། དེ་འདྲ་མང་པོ་བྱས། ང་ཚོ་གྲོང་གསེབ་འབྲོག་པ་ཁ་ཤས་ཡང་འདི་ཅག་འདི་མཉམ་ལས་གསུམ་ཚོགས་ཀྱི་ནས་མཉམ་ལས་གསུམ་ཚོགས་པ་ཚོགས་ཟེར་བ་ས་རྒྱ་མི་གི་དེ་合作社ལབ་གི་རེད། མཉམ་ལས་ལ་ཀོ་ཨོ་པ་རེ་ཊིབ་ལབ་ཀོ་ཨོ་པ་རེ་ཊིབ། ཀོ་ཨོ་པ་རེ་ཊིབ་གསུམ། ཀོ་མིའུན། ཀོ་ཨོ་པ་རེ་ཊིབ་གསུམ་ཡོད། ཀོ་མིའུན་ཚོགས་ཡ་དང་། དེ་ལ་ད་ཁོ་རང་ཚོ་བསྒྱུར་བྱས་འདུག་བ། མཉམ་བཟའ་མཉམ་འཐུང་མཉམ་ལས་རེད། རིགས་གསུམ་བཤད་བྱས་འདུག་བ། ཨ་ནི་འབྲོག་པ་ཞིག་གི་དགོང་མོ་དེ་ལ་ཚོགས་འདུ་དེ་གྲུ་ཁ་ལ་མོ་འབྲོག་པ་དེ་གི་ཁོ་སྐད་སྒྱུར་དེ་ལ་དྲི་བ་ཞིག་དྲིས་འདུག་བ། ད་རེད། ད་ཁྱོད་རང་ཚོ་ད་རེད་ག་རེ་ལབ་ན་རེད། ད་མཉམ་ལས་དང་དེ་ཡག་པོ་ཡོང་གི་རེད། ང་ཚོ་མཉམ་དུ་ལས་ཀ་བྱས་ནས་བྱེད་ཐུབ་ཀྱི་རེད་བ། རེད། ད་ཁྱེད་ད་ལྟ་ང་ནོར་མེད་ན་ཁྱོད་རང་གི་མཉམ་བཟའ་ལབ་སོང་ཟེར། ཨོ། ཨ་ནི་སང་ཉིན་ཞོགས་པ་ནས་སུ་གི་ག་བ་ནས་མཉམ་བཟའ་བྱེད་ཀྱི་རེད། གང་ནས་ས་མཉམ་བཟའ་བྱེད་ཀྱི་རེད་དེ་ལབ་ཤོག་ཟེར། འོ་ནི་ཁོ་རང་ཚོ་དེ་གྲ་སྒྲིག་ཁྱོན་ནས་མེད་ས་ར། ཨོ། ཨ་ནི་དེ་དྲི་བ་དེ་པེ་ཅིན་ལ་འགྲོ་ས་ཡོད་ས་ར། ལགས། ཨ་ནི་གཞུང་གི་དེ་སྤྱི་ཐབ་འཛུགས་རྒྱུ་གི་དེ་ཧྲི་ཐང་བཙུགས་ནས་མི་མང་པོ་ལྟོགས་སྐོམ་བྱུང་ནས་ཤི་རྒྱུ་དེ་འགོ་དེ་རིགས་བཙུགས་ཤོག་ཟེར་ར། མི་མང་ནང་ལོགས། སྤྱི་ཐབ་ཅིག་བཙུགས། ཨ་ནི་མི་ཚང་མ་གི་ཨ་ལས་སྤྱི་ཐབ་ཅིག་བཙུགས་རེད་སོང་། ཨ་ནི་སྤྱི་ཐབ་ཅིག་བཙུགས་ནས་དེ་ཁ་ལག་སྐྱོ་བོ་བཟོ་ནས་མི་མང་པོ་ལྟོགས་ བོད་པ་བོད་ཀྱི་ས་ཆ་ལྟོགས་སྐོམ་བྱུང་ནས་ཤི་རྒྱུ་མང་པོ་ལྟོགས་ནས་ཤི་རྒྱུ་དེ་དུས་བྱུང་བཞག་པ། ལགས་རེད་ལགས་རེད། ད་འདི་རིགས་དེ་ཁོ་ཆུང་ནས་དང་པོ་ཡོང་དུས་ཧམ་པ་བྱས་ནས་བོད་འདིའི་ས་ཆ་འདི་ཟིན་གི་ཡིན། ངས་བདག་པོ་རྒྱག་གི་ཡིན། འདི་ནས་ཕར་ཡོང་བ་རེད་མ་གཏོགས་ཁོ་གྲ་སྒྲིག་དང་མགོ་ཚོས་ཡ་དང་རིག་གཞུང་གི་དེ་འབྲེལ་བ་དེ་གཅིག་མི་འདུག་དེ་འདྲ་ཞིག་ནས་ད་སླེབས་པ་རེད་ད། སླེབས་ནས་ད་ཁོ་རང་ཚོ་མགོ་ག་རེ་དཀའ་ངལ་འཕྲད་པ་ད་འདི་འདྲ་ཞིག་ད་ཡོང་ས་མ་རེད། ད་ང་ཚོ་གི་དེ་ཡིན་གཅིག་མིན་གཅིག་འདིའི་མི་རིགས་འདི་ཕུགས་རྒྱང་རིང་པོ་གི་སྒང་ནས། ང་རང་ཚོ་གི་མིའི་ནང་བཞིན་ཅིག་བཟོ་དགོས་རེད་མ་གཏོགས་ད་འདི་འདྲ་ཞིག་ད་ཡོང་ས་མ། ང་ཚོས་འདི་དཔེ་འཛིན་སྐྱོང་བྱེད་ཐུབ་ས་མ་རེད། ད་ནི་དེ་ད་བསླབ་གཞི་གི་སྒང་ལ་ཤེས་ཡོན་སློབ་གསོ་གི་སྒང་ལ་བབ། དེའི་སྒང་ནས་བསླབ་གཞི་གི་སྒང་ནས་ད་རྙོག་དྲ་བཟོ། དེ་ནས་ཡོང་ནས་ང་ཚོ་བོད་ནང་ལོགས་ནས་དྲང་མོ་ལབ་དེ་པཎ་ཆེན་རིན་པོ་ཆེ་ར་ཨ་ལགས་གུང་ཐང་ཚང་ད་འདི་དུང་དཀར་རིན་པོ་ཆེ་རྡོ་རྗེ་རྒྱལ་པོ། དམུ་དགེ་བསམ་གཏན། དམུ་དགེ་བསམ་གཏན་ཚང་ཨ་ལགས་ཚེ་བརྟན་ཚང་ཁོ་རང་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས། རིག་གནས་གསར་བརྗེ་ཆེན་པོ་གི་གྱོང་གུད་ཐེབས་པའི་རྒྱུ་གི་དེ་གི་དེ་ལས་བསྐྱར་གསོ་དེ་བྱེད་ཐུབ་པ་རེད་ད། བོད་ཀྱི་ལུང་པ་ས་ཆ་ནས་བོད་ནང་ནས་བརྒྱ་ཆ་གི་90་བསྐྱར་གསོ་བྱེད་ཐུབ་པ་རེད། ད་སྔས་མ་ངས་ལབ་རྒྱུ་བོད་སྐད་དེ་ལམ་སང་བཅད་བཞག་ནས་ལོ་40་ཅིག་ལ་བོད་སྐད་དེ་མེད་པ་ཆགས་རྒྱུ་ས་ཆ་དེ་བོད་ཀྱི་འགྲོ་ལུགས་འགྲོ་སྟངས་རིག་གཞུང་བསྐྱར་གསོ་བྱེད་ཐུབ་ཡོད་མ་རེད། དེ་ས་ཆ་དེ་ནས། བསྐྱར་གསོ་བྱེད་ཐུབ་ཡོད་མ་རེད། ད་དེའི་རིགས་དེ་བསྐྱར་གསོ་བྱེད་མ་ཐུབ་པ་དེ་ལ་གནད་འགག་བྱུང་བཞག་འདུག་ག་རེ་ཟེར་ན། མི་མང་ཆ་ཚང་རྒྱ་སྐད་མ་ཤེས་བོད་སྐད་མ་ཤེས་པ་ཆགས། དེ་ལ་ཁོ་རང་ཚོ་འགྲོ་ནས་དགོན་པ་བཙུགས་ནས་དགོན་པ་གི་ནང་ལོགས་གྲྭ་པ་ཁ་ཤས་བཏང་ནས་ཨ་ནི་དགོན་དེ་བྱས་དུས་དགོན་པ་གི་སྤྱི་ཚོགས་ཀྱི་སྒང་བོད་སྐད་བོད་ཡིག་གི་ཤུགས་རྐྱེན་འགྲོ་ཐུབ་པ་འདུག་དེ་གཅིག་བྱས། ཨ་ནི་ས་ཆ་ཁ་ཤས་ཡུལ་མི་ཆ་ཚང་རྒྱ་སྐད་རྒྱ་བསྒྱུར་ཚར་དུས་ཙམ་པ། དེའི་ས་ཆ་དེ་བ་ནས་ཡོང་རྒྱུ་གི་གྲྭ་པ་དེ་དགོན་པའི་ནང་སླེབས་ན། དགོན་པའི་ནང་ནས་རྒྱ་སྐད་མ་རྒྱག་རང་བཞིན་ཆགས་བཞག་འདུག་རེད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 ། ད་ཆ་བཞག་ན་སྐུ་འབུམ་དགོན་པ་འདྲ་བོ་རེད། དང་པོ་རྒྱ་སྐད་རྒྱག་གི་རེད། དེ་ཆགས་ནས་ཨ་ནི་དེ་དགོན་པ་དང་སྤྱི་ཚོགས་གཉིས་ཀྱི་བར་གྱི་འབྲེལ་ལམ་དེ་ཅིག་ཡག་པོ་ཞིག་བཟོ་མ་ཐུབ་ཡ་ན། བོད་ཀྱི་རིག་གཞུང་དང་སྐད་དེ་སྤྱི་ཚོགས་ནང་ལོགས་ནས་ཁོ་གི་ནུས་པ་དེ་བསྐྱར་གསོ་བྱེད་ཐུབ་མི་འདུག་བ། དེ་གཅིག་བྱས། དེ་ནས་ད་ཁོ་གི་སྐྱབས་མགོན་པཎ་ཆེན་རིན་པོ་ཆེ་ར་ཁོ་རང་ཚོ་ཐབས་ཤེས་མང་པོ་ཐོན་ནས་དང་པོ་དགོན་པ་སོ་སོ་གི་བླ་མ་དེ་བརྟན་པོ་ཞིག་ངོས་འཛིན་བྱས། བསྐོ་བཞག་བྱས། ཨ་ནི་བླ་མ་དང་དགོན་པ་ར་ཁོ་རང་ཚོ་གི་འགྲོ་ལུགས་འགྲོ་སྟངས་དེ་བསྐྱར་གསོ་ཡག་པོ་ཞིག་བྱས། ཨ་ནི་དེ་ལ་བརྟེན་ནས་ས་གནས་ཀྱི་དགོན་པ་ཆུང་ཆུང་གི་མི་མང་གི་ནང་ལོགས་ཤུགས་རྐྱེན་འགྲོ་ནས། ཨ་ནི་སྐད་ཀྱི་རིག་གཞུང་ལ་སྤྱི་ཚོགས་ཀྱི་འབྲེལ་ལམ་ལ་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་དེ་ནས་བསྐྱར་གསོ་བྱེད་ཐུབ་འདུག་བ། རེད་རེད་རེད་རེད། ད་ས་ཆ་གི་བརྒྱ་ཆ་གི་90་བསྐྱར་གསོ་བྱེད་ཐུབ་པ་རེད་ད། ད་ག་ལབ་ན། ད་དེའི་སྐབས་དེ་རྒྱ་མི་གི་བཅའ་སྡོད་སློབ་གྲྭ་79་80་དེ་བ་ནས་བཙུགས་ནས་སླེབས་བསྡད་ཡོད་རེད་དེ། ཁོ་རང་ཚོ་གི་དེ་གསུང་གི་ཡོད་རེད། ད་ལྷག་དོན་དུ་སྐྱབས་མགོན་དེ་པཎ་ཆེན་རིན་པོ་ཆེ་གིས་དེ་གསུངས། སློབ་གྲྭ་དེ་གལ་ཆེན་པོ་བརྩིས། མི་རིགས་འདི་རྗེས་ལུས་ནས་ཐར་དགོས་ཡོད་ན། ཡིན་གཅིག་མིན་གཅིག་ཤེས་ཡོན་སློབ་གསོ་ཡག་པོ་རག་དགོས་འདུག་ཨ་ནི་ཕྲུ་གུ་ཆ་ཚང་སློབ་གསོ་སློབ་གྲྭ་བཏང་དགོས་འདུག་ཟེར། ཨ་ནི་ཁོ་རང་ཚོ་གི་སྒང་ནས་ར་སྙིང་རྗེ། སློབ་གྲྭ་གི་ནང་ལོགས་ནས་རྒྱ་མི་གི་དེ་ལྐོག་ཇུས་ངན་ཇུས་ག་རེ་འཐེན་བྱ་རྒྱུ་དེ་མགོ་ཚོས་མི་འདུག་རེད་རེད་རེད། ད་ཕྲུ་གུ་མང་པོ་སློབ་གྲྭ་བཏང་དགོས་ཡོད་ཟེར། ཨ་ནི་དེ་འབྲོག་པ་མི་མང་ཡིན་ན་རེད། ས་ཆ་མི་ཚང་མ་གི་ཕྲུ་གུ་ཆ་ཚང་སློབ་གྲྭ་བཏང་ཞིག་སློབ་གྲྭ་བཏང་དུས་ཙམ་པ། སློབ་གྲྭ་དང་པོ་འཛུགས་དུས་སྐབས་དེ་ང་ཚོ་མི་མང་ར་རྒྱ་མི་གི་གཞུང་དེ་གཉིས་ཀྱི་བར་ན་སློབ་གྲྭ་ངོས་ལེན་བྱེད་ཐུབ་མི་ཐུབ་སྒང་ནས་རྩོད་པ་ཤུགས་བྱུང་འདུག་བ། ལགས་སོ། དང་པོ་80་ཐམ་པ་ལོ་རེད། རྒྱ་མི་གི་ལས་བྱེད་མང་པོ་གྲོང་གསེབ་བ་འགྲོ་ནས་བོད་པ་གི་གྲོང་གསེབ་བ་འགྲོ་ནས་ད་ཁྱོད་ཕྲུ་གུ་སློབ་གྲྭ་བཏང་ཤོག་ཟེར། ཨ་ནི་མི་མང་གི་དེ་ལབ་འདུག་ངོས་འཛིན་བྱེད་མི་འདུག་སློབ་གྲྭ་ག་བ་འདུག་ཟེར། སློབ་གྲྭ་ཡོད་མ་རེད། ང་ཚོ་སློབ་གྲྭ་མི་འདུག་ང་ཚོ་ག་བ་རེད། ཨོ་ག་ཁྲིད་ཐོག་ན་རྒྱབ་བྱ་ཡོད་དེ་ནང་བཏང་། འདི་ཁྱེད་རང་ཚོ་གི་འཛུགས་ཡོད་གི་ཁྱེད་རང་ཚོ་གི་སློབ་གྲྭ་རེད་མ་གཏོགས་ང་རང་ཚོ་གི་སློབ་གྲྭ་མ་རེད་ཟེར་ནས་དེ་ཅིག་བཤད་འདུག་བ། ལགས་རེད། ངོས་འཛིན་བྱེད་སྟངས་གི་སྒང་ནས། འདི་ཅིག་དེ་འདྲ་ཞིག་ཡིན་ཀྱང་ཡིན་ན་ཡང་། ད་བླ་མ་ཚོ་དང་ཁོ་རང་ཚོ་ཆ་ཚང་གི་ཅིག་སྐུ་ལས་བསྐྱོན་ནས་མི་རིགས་འདི་ཡར་རྒྱས་འགྲོ་དགོས་ན། ཡིན་གཅིག་མིན་གཅིག་མི་འབོར་གྱི་དེ་སྤུས་ཀ་དེ་ཡར་རྒྱས་ཡག་པོ་གཏོང་དགོས་འདུག་རེད། མི་རིགས་ཀྱི་སྤུས་ཀ་དེ་མི་འབོར་གྱི་སྤུས་ཀ་ཡར་རྒྱས་འགྲོ་དགོས་ཡོད་ན་ཤེས་ཡོན་སློབ་གསོ་རག་དགོས་འདུག་ཟེར་ནས། ཨ་ནི་དེ་ལ་ཅིག་བཀའ་མོལ་མང་པོ་བཀའ་མང་པོ་ཕེབས་མི་མང་ལ། ཨ་ནི་ཕྲུ་གུ་སློབ་གྲྭ་དང་སློབ་གྲྭ་ནང་ལོགས་ཀྱི་རྙོག་དྲ་དེ་ང་ཚོའི་བོད་ནང་ནས་ངས་ང་ཚོ་གི་འགོ་ཚུགས་དུས་ད་རྙོག་དྲ་དེ་འགོ་ཚུགས་དུས་95་ལོ་རེད། 95་ལོ་དེ་བ་ལོ་ད་ སློབ་གྲྭ་གི་བཅའ་སྡོད་སློབ་གྲྭ་གི་ནང་ལོགས་ནས་རྙོག་དྲ་གི་ཆེ་ཤོས་དེ་བསླབ་གཞི་དང་བསླབ་དེབ་རྙོག་དྲ་བཟོ་བྱ་རྒྱུ་དེ་འགོ་ཚུགས་རེད་ད། དེ་བ་ནས་བཟུང་སྟེ་ད་ང་ཚོས་འགོ་ཚུགས་ནས་ད་ང་ཚོ་གི་མི་ཁ་ཤས་མི་གོང་ནས་དེ་བོད་རང་གི་རིག་གཞུང་དང་རིག་གནས་གཞི་བཞག་ནས་ཨ་ནི་བསླབ་དེབ་བསྒྲིགས་ནས་ཨ་ནི་ཕྲུ་གུ་ཚོ་ལ་བཀྲམ་དགོས་འདུག་ཟེར་ང་ཚོ་ལས་ཀ་དེ་འགོ་ཚུགས་རེད་ད། དེ་ལྟ་དེ་ཡིན་གཅིག་དྲན་པ་སོང་ན་མུ་མི་འདུག་དཔེ་གལ་ཆེན་པོ་ཞིག་ཆགས་འདུག་བསམ་འདུག་ང་ཚོ་ཉེ་རབས་ཀྱི་བོད་ཀྱི་ལོ་རྒྱུས་སྒང་ནས། མདོ་དབུས་ཁམས་གསུམ་གི་ཕྲུ་གུ་ཆ་ཚང་བོད་ཀྱི་རིག་གཞུང་གཞི་བཞག་བྱ་རྒྱུ་དེ་གི་དེབ་བཟོ་རྒྱུ་དེ་གི་སྒང་ནས་ཕྲུ་གུ་གསོ་སྐྱོང་བྱེད་དགོས་འདུག་ཟེར། འདི་བྱས་ནས་ལས་ཀ་འདི་བྱས་ནས་ང་ཚོ་དེབ་བསྒྲིགས་ཡིན། དེབ་བསྒྲིགས་ནས་དེབ་བསྒྲིགས་ནས་ད་ང་ཚོ་ནང་ལོགས་ནས་ཡང་དཀའ་ངལ་འཕྲད་སོང་། དཀའ་ངལ་ག་རེ་འཕྲད་སོང་ཟེར་ན་ང་ཚོ་ཕྱི་རྒྱལ་གྱི་མྱི་curriculum expert ཡོད་ར། བསླབ་གཞི་གི་དེ་ཆེད་ལས་མཁས་པ་དེ་འདྲ་སྐད་བཏང་། ང་ཚོ་རྒྱ་མི་ཡོད་ར། ང་ཚོ་བོད་པ་ཡོད་རེད། ཚང་མ་མཉམ་དུ་འཛོམས་བྱས་ནས་ང་ཚོ་ཕྲུ་གུ་ལ་བོད་ཀྱི་རིག་གཞུང་གི་སྒང་ནས་ག་འདྲ་ཞིག་སྤྲད་དགོས་འདུག་ད། སློབ་གསོ་ག་རེ་ཞིག་སྤྲད་དགོས་འདུག་དེ་བྱས་ཏེ་ད་དཀར་ཆག་བསྒྲིགས་རེད་བ། ཁོ་སློབ་དེབ་ཀྱི་ནང་དུ་དཀར་ཆག་བསྒྲིགས་ཡོང་དུས་ཙམ་པ་ཚར་དུས་ད་དཀར་ཆག་ནང་བཞིན་ནང་དོན་བསྒྲིགས་དུས་སྐབས་ལ་སླེབས་དུས། ང་ཚོ་ཡིག་ཐོག་གི་དེབ་ཀྱི་ནང་ན་མང་ཆེ་ཞིག་ཕྲུ་གུ་ཚོ་ལ་མཁོ་ཡ་དེ་མི་འདུག་ཨོ། དཔེ་བཞག་ན་རྒན་ལགས། དཔེ་བཞག་ན། ད་ཕྲུ་གུ་ཚོ་དེ་ཕྲུ་གུ་གི་ཀློག་བདེ་ཡ་གི་ནང་དོན་སོ་སོ་གི་འཚོ་བ་དང་རིག་གཞུང་ཡིན་རྒྱུ་འཚོ་བ་དང་ཐད་ཀར་གི་ཐད་ཀར་འབྲེལ་བ་ཡོད། འབྲེལ་བ་ཡོད་རྒྱུ་གི་ནང་དོན་དེ་མི་འདུག་བ། ང་ཚོ་ཡིག་ཐོག་ན། རེད་རེད་རེད། དེ་མེད་ཙང་ད་ང་ཚོ་དཀའ་ལས་འཕར་མ་ཞིག་འཕྲད་རེད། དཀའ་ལས་འཕར་མ་ཞིག་འཕྲད་ནས་དགེ་རྒན་མང་པོ་གྲོང་གསེབ་བ་བཏང་ནས་གྲོང་གསེབ་ཀྱི་མྱི་རྒན་པ་གི་ཁ་ནས་oral history ཡོད་ར། ལའང་། ངག་རྒྱུན་གྱི་ཕྲུ་གུ་ཚོ་ལ་འབྲེལ་བ་ཡོད་རྒྱུ་གི་དེ་literacy དེ་མང་པོ་སྒྲ་ཕབ་བྱས། ཨ་ནི་འདི་ཡིག་ཐོག་བཀོད། ཨ་ནི་རྩོམ་སྒྲིག་ཡག་པོ་བྱས། ཨ་ནི་འདི་རྩོམ་སྒྲིག་བྱས་ཚར་བ་ད་དེབ་ཀྱི་ནང་གཞི་ནས་ད་པར་སྐྲུན་བྱེད་རྒྱུ་རེད། རྒན་ལགས་འདི་ལོ་ག་དུས་རེད། 95ལོ་དེ་བ་ནས། ཨ་མ་བ་ད། ད་དེའི་སྔོན་ལ་ཨེ་ནི་གང་ག་འཕྲོ་བརླག་བཏང་གི་བསྡད་པ་རེད་བ། ཚོ་ཚང་མ་ད་ཡོད་འགོ་ཚུགས་དེ་སློབ་དེབ་ནང་འགོ་བྱས་ཡོད་འགོ་ཚུགས་པ་ད། ད་དེ་གནད་འགག་ཞིག་ཡིན་ཡ། དེ་འདི་ད་སློབ་དེབ་བསྒྲིགས། ད་ཆ་བཞག་ན་2001གི་ལོ། 1999ལོ་དེབ་དང་པོ་ད་ང་ཚོ་གི་བསྒྲིགས་ནས་པར་སྐྲུན་བྱས། ཨ་ནི་ངའི་མདོ་དབུས་ཁམས་གསུམ་གི་རྫོང་18རེ་བཀྲམ་རེད། བཀྲམ་ནས་བཀྲམ་བྱ་རྒྱུ་གི་དེ་གི་བཀྲམ་སོ་གི་སློབ་གྲྭ་དེའི་ནང་ནས་དགེ་རྒན་ཁོ་རང་ཚོ་ལ་ཅིག་ག་རེ་ལབ་དགོས་རེད། ད་དགེ་རྒན་ཅིག་གཏན་འཁེལ་བྱས་ནས་ང་རང་ཚོ་གི་དེབ་འདི་ཅིག་སློབ་ཁང་ནང་ནས་ལབ་རོགས་བྱེད་ཟེར་ཅིག་ལབ། ལབ་ནས་དགེ་རྒན་གཏན་འཁེལ་བྱས་བྱ་རྒྱུ་དེའི་རིགས་དེ་2001གི་ལོ། ངས་གི་ང་ཚོ་གི་ནུབ་བྱང་གི་སློབ་གྲྭ་ནང་ནས་ཚོགས་འདུ་ཞིག་བསྐོངས་ནས་training འདི་ད་pedagogy training ཚོགས་འདུ་ཞིག་བསྐོངས་ཡིན། དགེ་རྒན་མང་པོ་ས་ཆ་མང་པོ་ནས་སྐད་བཏང་ནས། སླེབས་ནས་ད་ང་ཚོ་དཀའ་ངལ་ཞེ་པོ་ད་འཕྲད་རེད་ད། ཉིན་རྒྱུན་ཁ་ཤས་ངས་སྙིང་ཤི་ཤོར་ཡོང་གི་འདུག་ད་འདི་དང་པོ་ནས་དགོས་ཡ་ཞིག་རེད་འདུག་ད་ལྟ་ཡོང་རྒྱུ་དེ་ག་རེ་རྒྱུ་མཚན་ག་རེ་རེད་ལབ། རེད་རེད། སྙིང་ཤི་ཤོར་རེད་ངས་ནི། ད་ངས་དེ་འགོ་འགན་ཆ་ཚང་ཁུར་རུང་ང་རེད། ངས་བཀོད་སྒྲིག་བྱེད་དགོས་རེད། ད་རྗེས་ནས་ཨ་ནི་ང་ལ་ཅིག་ཁོ་རང་ཚོ་ལན་གཞུང་ནང་བཞིན་ཅིག་ལན་ཅིག་ཕུལ་ཡ་ཞིག་མི་འདུག་ང་སྙིང་ཤི་ཤོར་ཞིག་འདི་ད་ང་ཚོ་95ལོ་སོ་མ་འགོ་ཆེ་རེད་རྙོག་དྲ་འདི། ད་དེའི་སྒང་དེ་ནས་ཅིག་གནད་དོན་འདི་སེལ་ཡ་གི་ཆེད་དུ་ལས་ཀ་འདི་འགོ་བཙུགས་ག་རེད། ད་ད་དུང་ཚོ་དང་པོ་འགོ་འཛུགས་ཡོད་རྒྱུ་རེད་མ་གཏོགས། ད་སྔས་མ་ནས་ག་རེ་བྱས་སོང་དེ་ངས་ཤེས་ཀྱི་ཡོད་མ་རེད་ད། རེད་རེད་རེད་རེད། ད་དེ་ཁོང་ཚོ་དེ་ཚོ་དེབ་འདི་ལབ་པ་ནས་བཟུང་སྟེ་ང་ཚོ་ཅིག་རྐང་ལམ་ཕྲ་མོ་ཡོད་ར། རྐང་ལམ་ཕྲ་མོ་ནས་གཞུང་ལམ་ཆེན་པོ་སྒང་འགྲོ་བྱ་རྒྱུ་ཚོར་བ་ཅིག་བྱུང་སོང་ཟེར། རྐང་ལམ་ཕྲ་མོ་དེ་དོན་གྲུབ་རྒྱལ་གྱི། མ་རེད། རྩོམ་དེ་མི་གི་ལམ་ཀ་སྡུག་ཡོད་རྒྱུ་ར། ཤེས་ཡོན་སློབ་གསོ་དེ་ལམ་ཀ་དེ་སྡུག་ཡོད་རྒྱུ་གང་ན་འགྲོ་གི་ཡོད་རྒྱུ་དེ། ད་ལྟ་སྣུམ་བླུགས་བྱ་རྒྱུ་གི་ལམ་ཀ་ཆེན་པོ་སྒང་འགྲོ་བྱ་རྒྱུ་གི་ཚོར་བ་བྱུང་སོང་ཟེར། དེ་འདྲ་ཞིག་རེད་རེད་རེད། འདི་བྱས་ནས། ད་རྒྱ་མི་གི་གཞི་མ་ཡང་དེ་འགོ་ཚུགས་ར། དེ་འགོ་ཚུགས་ནས་དེབ་དེ་རིགས་དེ་ཡང་བཀག་སོང་། དེ་ལ་སྲིད་ཇུས་གསར་བ་ཕེབས་སླེབས་སོང་། སྲིད་ཇུས་གསར་བ་ག་རེ་སླེབས་པ་ཟེར་ན། ཁྱོད་རང་ཚོ་གི་སློབ་དེབ་སྒྲིག་རྒྱུ་དེའི་ནང་ལོགས་ནས་ར་ཁྱོད་རང་ཚོ་གི་རིག་གཞུང་བརྒྱ་ཆ་གི་15ནས་25མ་ཤི་སླེབས་ཆོག་གི་མེད། གཞན་པ་ཆ་ཚང་རྒྱ་མི་ཡི་གེ་འཇོག་དགོས་ཡོད་ཟེར། ད་ང་ཚོ་དེའི་སྒང་ཡང་ཁོ་རང་ཚོ་སྲིད་ཇུས་གསར་བ་ཞིག་བཟོ་ཡོང་། ད་ཁ་ཆེ་ཤོར་ཆ། དེ་བྱས་2001གི་ལོ་དེབ་དེ་རིགས་བརྒྱབ་ཚར། ཚོགས་འདུ་ཚོ་བསྐོངས་ཚར་ནས་ད་དགེ་རྒན་མང་པོ་ཞིག་སོ་སོ་འགྲོ་རེད། འགྲོ་ནས་རྗེས་ནས་ངས་མུ་མཐུད་དེ་འཛིན་གྲྭ་ལོ་རིམ་ དང་པོ་ནས་གསུམ་པ་གི་བར་གི་སློབ་དེབ་ཅིག་བསྒྲིགས་ཡིན། དེ་བསྒྲིགས་དེ་ད་རིག་གཞུང་གི་ཁྱད་པར་དེ་ཡོང་ཁུངས་ག་བ་ཡོད་པ་ད་དེ་འདྲའི་ད་གསར་བ་མགོ་ཚོས་རེད། ད་ཆ་བཞག་ན་ཁ་ཉིན་ང་གཉིས་ཁ་བརྡ་བྱེད་རྒྱུ་དེ་ནང་རྩ་བའི་ཁ་དོག་བཞི་ཡན་ལག་གི་ཁ་དོག་བརྒྱད་ཟེར་གྱི་ནང་རོ། ལའོ། ཨ་ནི་ཁོ་གི་མ་རྩ་དེ་འཇིག་རྟེན་གྱི་ལྟ་སྟངས་གི་ཁོ་བསམ་བློ་དེ་ལྟ་གྲུབ་ཡོང་སྟངས་གི་མ་རྩ་དེ་ལོགས་ག་རེ་ཞིག་ཡོང་གི་འདུག་ག་བ་ནས་ཡོང་གི་འདུག་དེའི་རིགས་དེ་དེའི་སྐབས་དེ་མགོ་ཚོས་ནས་ཨ་ནི་དེབ་གི་ནང་བསྒྲིགས། ད་ང་ཚོ་གི་དེ་རིང་ཐུང་དང་ཚོན་མདངས་དང་ད་དེ་གི་ཁོ་གི་ཁོན་སེབ་ཅོ་ར་རེད་རེད་དོན་སྤྱི་འདྲ་བོ་དེ་ཟེར་བ་དེ་དང་ད་དེ་དུས་ནས་འགོ་བཙུགས་ནས་རྒན་ལགས་དེ་དུས་གཞི་ནས་ཀློག་དེབ་ཀྱི་སྤུ་གུ་གི་ཀློག་དེབ་ནང་ལོགས་ལ་བོད་པའི་གི་མིང་མཐོང་ཡས་ཡོད་པ། བོད་པའི་སྒྲུང་མཐོང་ཡས་ཡོད་པ། ཨོ་ཡ། རེད་བ། བོད་པའི་གདོང་མཐོང་ཡས་ཡོད་པ་གཞི་ནས་སླེབས་ཀྱི་ཡོད་རེད་བ་ད། ད་95ནས་རེད་ད། 95ནས་འགོ་བཙུགས་ནས་རེད་བ། རེད། འདི་དུས་ཚོད་འདི་མ་སླེབས་བར་དུ་བོད་ནང་ལོགས་ལ་བོད་པ་འདི་མི་འབོར་གྱི་ཆ་ནས་ང་རང་ཚོ་བདག་དབང་ཆེ་ཤོས་འདི་བོད་པ་ཆགས་ཀྱི་ཡོད་རེད། རེད་བ། ཡིན་པ་ཡིན་ནའི་ཀློག་དེབ་ཀྱི་ནང་ལོགས་ལ་རྒྱ་མི་མ་གཏོགས་མཐོང་ཡས་ཡོད་མ་རེད་བ་ད། ཡོད་མ་རེད། རེད་བ། ད་ལྟ་དེ་ལ་ད་དེང་སང་རེ་པི་རི་ཛེན་ཊེ་ཤན་ཡིན་ན་ཞིག་ལབ་ཀྱི་འདུག་བ་ད། གྲངས་ཉུང་མི་རིགས་ཡང་ཅན་ནས་གློག་བརྙན་ནང་ལ་སོ་སོའི་གདོང་པ་འདྲ་བོ་དེ་འདྲ་མཐོང་དགོས་ཀྱི་ཡོད་རེད་ད། དེང་སང་ཨ་རི་འདྲ་བོ་ཅིག་ནང་ལ་ཆ་བཞག་པ་ཡིན་ན། གྲངས་ཉུང་མི་རིགས་འདི་གས་འདི་ཨ་རི་གི་ནང་ལོགས་ནས་བརྒྱ་ཆ་2-3མ་གཏོགས་མེད་པ་ཡིན་ནའི། གློག་བརྙན་གྱི་ནང་ལ་མཐོང་ཡས་མེད་ན་མཐོང་ཡས་མི་འདུག་ལབ་བྱས་རྙོག་དྲ་ཞེ་པོ་བཤད་ས་ཡོད་རེད་ད། སྒྲུང་གི་ནང་ལོགས་ལ་མཐོང་གི་མི་འདུག་ན་ང་ཚོ་མི་འདུག་ལབ་བྱས་རྙོག་དྲ་ཞེ་པོ་བཤད་ཡོད་རེད་རྒན་ལགས། རེད་རེད་རེད། ཐ་ན་ནིའུ་ཡོག་འདྲ་བོ་ཅིག་རྒྱལ་ས་ནང་ལོགས་ལ་ཆ་བཞག་ན་བོད་པའི་མི་རིགས་དང་ནང་ཆོས་བྱེད་མཁན་དེ་དཔེ་ཉུང་ཉུང་རེད་བ་རྒན་ལགས། ཧང་སང་ཡས་ཉུང་ཉུང་རེད། ཡིན་པ་ཡིན་ནའི་ནིའུ་ཡོག་གི་རྒྱལ་ས་ནང་ལོགས་ལ། ད་ལོ་ནས་འགོ་བཙུགས་བྱས་ལོ་གསར་ཟེར་དུས་ཙམ་པ་ལ། དུས་ཆེན་གནད་འགག་ཅིག་བརྩི་གི་ཡོད་རེད་ད། རེད། རེད་བ། ཁས་ལེན་ཡས་ཅིག་བཟོས་བྱས་དེའི་ཉིན་མོ་དེ་ལ་པར་ཀིང་བྱེད་དུས་ཙམ་པ་ལ་ང་ཚོ་ནམ་རྒྱུན་སི་ཊི་རིཊ་གཙང་མ་བཟོས་ནས་རྙོག་དྲ་ཅིག་ཡོད་རེད་ད། རེད། མོ་ཊ་དེ་གས་དེ་ཡར་མར་བརྗེ་པོ་རྒྱག་ག་འགྲོ་བ་རེད་བ། རེད་རེད། འདི་མེད་པ་བཟོས་རེད་ད། ད་དེ་འདྲའི་གི་གནས་སྟངས་ཤིག་གི་འོག་ལ་བསམ་བློ་བཏང་བ་ཡིན་ན་གྲངས་ཉུང་མི་རིགས་ཉུང་ཉུང་ཅིག་ལ་རེ་པི་རི་ཛེན་ཊེ་ཤན་ལབ་བྱས་མིག་གིས་མཐོང་ས་ལ་སླེབས་ཡས་དང་སོ་སོ་ལ་ང་ཡིན་བསམ་ཡས་ཅིག་ཡོད་རེད་བ། ད་ང་འདི་ནང་ལ་ཚུད་མིག་གི་ནང་ལ་ཚུད་ཀྱི་འདུག་བསམ་ཡས་ཅིག་ཡོད་རེད་བ། ད་བོད་ནང་ལོགས་ཆ་བཞག་པ་ཡིན་ན་རྒན་ལགས་ཁྱེད་རང་ཚོ་གི་ཀློག་དེབ་འདི་བཟོ་ཡས་དང་ཀ་རི་ཀུ་ལམ་འགྱུར་བ་མ་བཏང་བར་དུ་དེ་འདྲས་ཅིག་མེད་པ་ཆགས་རེད་བ། ད་ཡིན་ནའི་95ནས་འགོ་བཙུགས་ནས་གཞི་ནས་གོ་སྐབས་ཅིག་རག་འདུག་བ་ད། ཡིན་ནའི་ཡང་ཡང་བསྐྱར་ལོ་ཁ་ཤས་ཅིག་གི་རྗེས་ལ་ཡག་པོ་འགྲོ་བསྡད་པའི་སྐབས་ལ་འདི་གི་ཨེ་ཇུ་ཀེ་ཤན་མུབ་མེན་ཊི་ཅིག་ཡོད་རེད་བ་རྒན་ལགས། འདི་གང་ཚང་ཅིག་ད་བཀག་འདུག་བ་རྦད་ཁོ་ར། ད་བྱས་ན་འདིའི་ཐོག་ལ་ཅིག་དགོངས་པ་བཞེས་དགོས་རེད་ད། 95གི་འདི་བར་དུ་དེ་ད་ཁོ་ཚོ་རྒྱ་མིའི་ཀོན་སེབ་སུ་འབྱོར་བ་ད་ང་རང་ཚོས་འདི་སྔོན་ལ་ང་ཚོ་བསླབ་ཡག་དེ་ཚོ་རྒྱ་ནག་རང་གི་རིག་གཞུང་དང་རིག་གནས་དང་ཅིག་སྐད་རུ་བྱས་ནས་ཁོ་ལ་ཡང་ཕན་ཐོགས་ཡག་ཤོར། སོ་སོའི་ཀལ་ཅར་ལི་དེ་གང་ཅིའི་ཐད་ནས་རེད་པ། རྒྱལ་རབས་ཡིན་ནའི་རེད། སྙན་ངག་ཡིན་ནའི་གང་ཅིའི་ཐད་ནས་འདི་མ་རེད་པ། དེ་ཚོ་གང་གུང་ཁྲན་གྱིས་བཟོས་པའི་རྒྱ་ཡིག་གསར་པ་དེ་རེད་པ། རེད་པ། རེད། བྱས་ཙང་འདི་ཚོའི་གྲས་འདི་ཞེ་དྲག་ཨར་ཊི་ཕི་ཤལ་ཟེར་བ་རེད་པ། འདི་ཡ་མཚན་པོ་འདི་ག་ཚོད་རེད། ཨོ་ཝེལ་ཡན་ཟེར་དེ་ཚིག་འདི་འདི་ནས་ངས་བསམ་ན་རྒྱ་ནག་ཐོག་ནས་ཨུ་རུ་སུ་ཞིག་ལ་སྐད་ཆ་དྲང་པོ་བཤད་ན། རྒྱལ་ཁབ་གཞན་དག་ཁོ་རང་ཚོ་གྲོང་པའི་རྒྱལ་ཁབ་འདི་ཚོ་ལ་ཁོ་རང་ཚོའི་སྐད་ཡིག་འདི་ཚོ་ཨུ་ཚུགས་བརྒྱབ་ནས་བསླབ་ཡག་སོགས་བྱས་བྱེད་དུས་སྡུག་སྐད་རྒྱབ་མཁན་ད་ཞེ་དྲག་ཡོད་རེད། བྱས་ནས་ཨུ་རུ་སུ་རང་གིས་སོ་སོའི་སྐད་ཡིག་དེ་དེ་འདྲའི་གུང་ཁྲན་ལྟ་བ་བ་བཟོ་ཡག་གི་འགྱུར་བ་འདི་འདྲ་བཏང་ཡོད་རེད་ཟེར་ན་ཡོད་མ་རེད་ད། ཨུ་རུ་སུ་རང་ནང་ལ་སྔས་མ་ཁོ་རང་ཚོའི་རིག་གནས་རྙིང་པ། དེབ་རྙིང་པ། སྙན་ངག་རྙིང་པ་དེ་ཚོ་གུང་ཁྲན་ཏང་གི་དཔོན་པོ་དེ་ཚོ་སྤོབས་པ་ཞེ་དྲག་ཡོད་རེད། རེད་པ། རེད་ཤག་རེད་ཤག་དེ་ཨ་མི་རི་ཀའི་ནང་ལ་ཧ་ད་War and Peace ཞུ་བ། ལའང་། དམག་དང་ཞི་བ་ཟེར་མཁན་དེ་ཨུ་རུ་སུ་གི་ཡོད་ནའི་མེད་ནའི་ད་ལི་ཊ་རེ་ཅར་གི་འདི་རེད་པ། ཊོལ་སི་ཊོའི། རེད་རེད། འདི་ཨ་མི་རི་ཀའི་གློག་བརྙན་ཞིག་བཟོས་ཡོད་རེད། གློག་བརྙན་ཨོ་ཙི་རེད་པ། དེ་ནི་ཨུ་རུ་སུ་ལ་ཁོང་ཁྲོ་ཞེ་པོ་ཟེར། ཨུ་རུ་སུ་ལ་འདི་གཡར་འདུག་པ། དེ་བསྟན་འདུག་པ། མི་མང་ཨུ་རུ་སུ་གཞུང་གཅིག་པོ་མ་རེད་ད། མི་མང་གང་གས། ཨུ་རུ་སུ་ནང་གུང་ཁྲན་ཏང་དཔོན་པོ་དེ་ཚོས་འདི་ང་རང་ཚོས་དངོས་གནས་བྱེད་དུས་ཊོལ་སི་ཊོའི་ཁོ་སྐུ་དྲག་རེད། རེད། སྐུ་དྲག་ནང་ནས་ད་ཁོ་ཆོས་དང་མང་པོ་ཅིག་བྱེད་དགོས་མི་ཀླད་པ་མཁྲེགས་པོ་ཞེ་པོ་འདྲ་རེད། རེད། དངོས་གནས་ཅིག་གུང་ཁྲན་གང་གས་ད་ཁོ་ལ་རྦད་དགྲ་མཐོང་དགོས་པ་བྱས་ན་ཁོ་ཚོས་ཁོ་རྩ་ཆེན་པོ་ཟེར་གྱི་རེད། རེད། ཁོའི་སྙན་ངག་དེ་རེད་པ། ཁོ་རང་ཚོ་རང་གི་གློག་བརྙན་འགྲོ་སོང་ཞེ་པོ་ཅིག་ད་འཛམ་བུ་གླིང་ནང་ལ་གློག་བརྙན་ཆེན་པོ་འདི་འདྲ་བཟོས་མྱོང་ཡོད་མ་རེད་ཟེར་གྱི། ཨུ་རུ་སུ་རང་དམག་སྐོར་ཆ་ཚང་བེད་སྤྱོད་བཏང་འདུག་པ་དེ་ལ། རེད། བྱས་ཙང་འདི་བྱེད་དུས་ང་ཚོ་དགོངས་པ་ཅིག་ག་རེ་བཞེས་དགོས་ཟེར་ན། འདི་ཚོའི་ཐོག་མཚམས་མཚམས་ལ་ག་ཚོད་རེད། ཆུང་ཙག་ཏུ་ཏོག་ཙམ་དོ་སྣང་ཞིག་གནང་དགོས་འདུག་རྒྱ་མིས་ང་ཚོའི་སྒང་སྐད་འདི་གཅིག་པོ་གཡུག་གི་ཡོད་མ་རེད་ད། རེད་རེད། རེད་པ། ཁོ་རང་ཚོས་རྒྱ་སྐད་འཕྲོ་བརླག་བཏང་བ་འདིའི་ནང་ནས་འཕྲོ་བརླག་གཅིག་པོ་མ་རེད་ད། ཁོ་ལ་དཔེ་མི་ཀླད་པ་མེད་བཟོ་ཡག་གི་ ལམ་ཁ་འབྱོར་བ། རེད། དེ་ལ་ངས་དབྱིན་ཇི་གི་ཚིག་དེ་བཟོ་བྱ། Intellectual disability ཅེས། ཨོ། Intellectual disability རེད། ཨོ་དེ་ཅི་བཞག་འདུག་ད་བོད་པ་ལ་འདི་བཟོ་གི་ཡོད་རེད་ད། དེ་བཟོ་གི་ཡོད་རེད། Intellectually disabled. ཨོ། Intellectually disabled. ད་ཁྱོད་རང་གི་རང་རྐྱ་འཕེར་བའི་སྒང་ནས་མི་རིགས་ཀྱི་སྤྱི་ཚོགས་ཀྱི་ཡར་རྒྱས་ཡིན་ན་རིག་གཞུང་ཡར་རྒྱས་ཡིན་ཤོག་བསམ་བློ་སོ་སོ་རང་ཚུགས་ཡོད་པའི་སྒང་ནས་བཏང་ཐུབ་མེད་རྒྱུ་དེ་ཟེར་ཤག་མར་བྱས་ཙང་དགོངས་པ་བཞེས་ན་འདུག་རྒྱ་ནག་བཟོ་འདྲ་ཡིན་ན་ཨུ་རུ་སུ་ནང་ལ་རྩུབ་པོ་ག་ཚད་ཡིན་ནའི་འདི་ཚོའི་ནང་ནས་སྙན་ངག་ཅན་ག་ཚད་ཐོན་ཡོང་གི་རེད་པ། རེད་རེད་རེད། ད་ལྟ་བར་དུ་དཀོན་མཆོག་རེད་པ། Nobel Prize མང་ང་ཅིག་རེད་ད་རེད་པ་ཁོང་ཚོ། Nobel Prize ད་བང་འདི་ཨུ་རུ་སུ་གཞུང་འུ་ཐུག་ཡ་འདི་རེད་པ། རེད་རེད། འདི་མ་བི་ཤན་སྤྲད་ཡོང་རྒྱ་ནག་ལ་འདི་ནོ་བེལ་པ་རའི་ཛི་ཐོབ་མཁན་ལཱསི་དེ་ གཉིས་མ་གཏོགས་བྱུང་མེད་པ། ཁོས་འདི་ ཁོ་ལ་འདི་རེད་དོ། སྙིང་རྗེ་གི་གསོལ་རས་རེད་དོ། རོ་སྙིང་རྗེ་གསོལ་རས་སུ་བྱུ་བོ་འདི་རེད་པ། དེ་ཧ་ལས་སུ་བྱུང་ཡོད་མ་རེད། རེད་ཤག་རེད་ཤག་མི་མང་རང་ནང་ལས་འདི་ག་ཐོན་ཡ་དེ་ང་ཚོ་ལ་intellectual disability བཟོས་ཙང་རེད་པ། དྲང་པོ་ཅིག་ཡིན་ནའི་དྲང་པོ་སྐོར་བསམ་བློ་བཏང་དགོས་ཡོད་ན་རེད་པ། དྲང་པོ་དང་མ་བི་དབྱེ་བ་ཕྱེ་དགོས་ན་སོ་སོ་ལ་འདི་འཚོ་བ་སྐད་ཀྱི་ད་སྙན་ངག་དང་ཡོད་རེད་པ། ལི་ཊི་རེ་ཅར་གྱི་འདི་སྒྲོམ་ཅིག་མེད་ན། རེད་རེད་རེད་རེད། འདི་དབྱེ་བ་ཕྱེ་ཁག་པོ་རེད་པ། བྱས་ཙང་ང་ཚོ་ངས་བསམ་ན་འདི་ང་ད་འདི་བོད་ནང་རེད་རྒྱ་ནག་མཉམ་པོ་མཚམས་མཚམས་མི་ངོ་ཤེས་འདི་མཉམ་པོ་སྐད་ཆ་བཤད་དུས་འདི་ནས་སྙན་ངག་ཐོག་ནས་སྐད་ཆ་བཤད་དུས་ཐེངས་མ་གཅིག་ང་ནི་ཧར་ཁོ་ཚོས་རྒན་ལགས་ཁྱེད་རང་རྒྱ་ཡིག་ཀློག་དགོས། ངས་རྒྱ་ཡིག་མེད་མང་ཆེ་དབྱིན་ཇིའི་ནང་བསྒྱུར་པ་བྱས་ཙང་ང་དགའ་པོ་ཡོད་བྱས་རྒྱ་ནག་སྒྲུང་འདི་ཚོ་འདི་ནང་ནས་ངས་ཁྱེད་རང་ང་དགའ་ཤོས་ཅིག་ག་རེ་ཟེར་ལེའོ་ཀྲའི་ཆི་ཡི་ཟེར་ངས་ཀློག་མྱོང་ངས་བྱས་པ་རེད། ཁོ་ཚོ་ཁ་ཤས་འདི་ཚོ་དེབ་རྙིང་པ་རེད་པ། ང་ཚོ་ཀློག་ཐུབ་ཀྱི་མ་རེད་ཟེར་གི། གདོན་འདྲེ་སྒྲུང་རེད་ད་རེད་པ། འདི་སྐད་གྲགས་ཆེན་པོ་ཞེ་དྲག་རེད། ད་འཛམ་བུ་གླིང་ནང་གདོན་འདྲེ་སྒྲུང་ཅིག་བསྡུས་པ་ཅིག་ར་ག་ཚོད་རེད། ཀོ་ལེག་ཤན་ཡག་ཤོས་ཅིག་རེད། སི་ཊི་ཝན་ཀིང་ལས་ཡག་ག་ཡོད་རེད་པས་ཅང་ལ། ཞེ་དྲག་ཡོད་རེད། ཁོ་འདི་སེམས་ལ་མ་རེད། ང་རས་འདུག་ལྟ་དུས་རེད་པ། མི་སྔན་མ་རྒྱ་ནག་མཁས་པ་ཅིག་གིས་དཀའ་ལས་བརྒྱབ་ནས་རེད། ལུང་པ་ཆུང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 ་ག་ས་ག་ནས་སྒྲུང་། ད་དེ་ཚོ་གྲས་ད་འདི་ད་ཨ་ནི་རྒྱ་ནག་ཡོད་ན་མེད་ན་ཀ་ལ་སིག་འདི་སན་ཀའོ་ཡན་ཡི་རེད་པ། རེད་རེད། འདི་ཚོའི་གྲས་ རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ལབ་རྒྱུ་དེ་ རེད། འདི་ཚོའི་གྲས་འདི་ཚོ་མང་པོ་ཅིག་སྔན་མའི་ལི་ཊི་རེ་ཅར་ནས་ཡོད་ཀློག་ཐུབ་ཀྱི་ཡོད་མ་རེད། འདི་རྒྱལ་རབས་མཁན་འདི་ཚོ་ཁ་ཤས་ཀྱིས་ཟེར་གྱི་རེད་པ། ཨེ་ལི་ཡོད་སི་པར་ལིང་སོགས་འདི་ཚོ་ང་ཚོ་འདི་མཁས་པ་ཅོག་ང་ཚོ་མཉམ་དུ་སྔན་མ་བཙུགས་ཡ་བྱས། རེད། ཁོ་རང་རྒྱ་ནག་མཁས་པ་བྱས་ཙང་ཁོ་རང་འདི་པེ་ཅིན་འགྲོ་དུས་ཕ་གིར་ཡོད་པའི་ཁོ་རང་སློབ་ཕྲུག་བོད་པ་འདི་ཚོ་ལ་སྐད་ཆ་བཤད་དུས་ཁོ་ཚོ་རྒན་ལགས་ཀྱིས་མི་རྒྱ་ནག་གི་རྙིང་མའི་གི་སྐད་ཤེས་ཀྱི་འདུག་ཡི་གེ་གང་ཀློག་ཐུབ་འདུག་ཟེར། སྔན་མའི་རེད་པ། ཙང་ཁོ་ཚོ་མང་པོ་ཅིག་ཀློག་ཐུབ་ཀྱི་མི་འདུག་ཨ། རེད། བྱས་ཙང་འདི་མི་གཞན་དག་གི་རིག་གནས་འཕྲོ་བརླག་བཏང་གཅིག་འོང་། རེད། ཁོ་རང་ཚོ་རང་དེ་ད་སོ་དེ་གང་པོ་སུ་ཆགས་ ད་འདི་སྒང་ལ་ཅང་ལ་འདི་སྒང་ལ་ང་ལ་སེམས་ཁྲལ་ཐོས་པ་ཡོད་རེད་པ། ད་སེམས་ཁྲལ་ཞེད་སྣང་ཚ་ཅིག་ད་ད་རེས་སང་ངས་ག་རེ་མཐོང་གི་འདུག་ལབ་ན་སྤྱིར་བཏང་རྒྱ་ནག་གིས་བོད་སྒང་ལ་སྲིད་ཇུས་ཟིན་པ་ཅིག་ཡོད་རེད་པ། དེ་ད་ལྟ་བར་དུ་ལོ་70་གི་རིང་ག་ལ་སྲིད་ཇུས་གནོད་སྐྱེལ་ཡས་ཀྱི་སྲིད་ཇུས་ཅིག་མ་གཏོགས་ཡག་ག་ཅིག་རྩ་བ་ཉིད་ནས་བྱུང་མི་འདུག་ཡིན་ནའི་སྔོན་མ་དང་ད་ལྟ་བར་ད་ཁྱད་པར་ཆེན་པོ་ཞིག་འདུག་དེ་ཡོད་ རེད་པ་རྒན་ལགས། རེད་རེད། ད་འདི་ངས་རྒན་ལགས་ལ་དྲི་བ་ཅིག་འདི་བཏང་སྙིང་བྲོ་སོང་། ངས་འདུག་སེ་ལྟ་དུས་ཙམ་པ་ལ་སྔོན་མ་གི་སྲིད་ཇུས་འདི་ད་ལྟ་བར་དུ་འདས་པའི་གི་ལོ་སྔོན་དང་པོ་ལོ་50་ཅིག་གི་རིང་ག་ལ་རྒྱ་ནག་གཞུང་གི་སྲིད་ཇུས་འདི་ག་རེ་རེད་འདུག་ཟེར་ན། བོད་པ་འདི་དམར་ཤོག་ལ་བསྒྱུར་ཡས་ཀྱི་འབད་བརྩོན་ཞེ་པོ་བྱས་ཤག་བོད་པ་འདི་ནང་ཆོས་དང་བོད་པའི་ངོ་བོ་འདི་ཕར་བཞག་ཀླད་པ་འདི་དམར་ཤོག་ལ་ཚུར་ཁྲིད་ནས་ཁོང་ཚོ་ནང་པ་གི་ཚབ་ལ་དམར་ཤོག་བཟོ་དགོས་བཟོ་དགོས་བཟོ་དགོས་བསམ་བྱས་ཨུ་ཚུགས་ཞེ་པོ་ཅིག་བརྒྱབ་ཤག་འདི་གྲུབ་འབྲས་ཐོན་མི་འདུག་རེད་པ། ད་ད་ལྟ་ག་རེ་བྱེད་ཀྱི་འདུག་ཟེར་ན་ཁོང་ཚོས་ཀྱིས་བོད་པའི་གི་ཀླད་པ་འདི་དམར་ཤོག་བཟོ་ཡས་ཀྱི་ཤུགས་ཅིག་ཡོད་རེད་པ། འདི་ལས་གནད་འགག་ཆེ་ཡ་འདི་རྒྱ་རིགས་བཟོ་ཡས་ཅིག་ཡོད་རེད་པ། རྒྱ་མི་ལ་བཟོ་ཡས་ཕར་བསྒྱུར་འགྲོ་ཡས་ཅིག་ཡོད་རེད་པ། འོ་འདི་གི་བར་ལ་ཁྱད་པར་ཅིག་ག་རེ་མཐོང་འདུག་ཟེར་ན་སྔོན་མ་ཡིན་ན་ཁོང་ཚོས་ཀྱི་ཆོས་ལུགས་ཀྱི་ཐོག་ནས་ཀོན་ཝར་ཊི་བྱེད་ཡས་ཅིག་ཡོད་རེད་པ། ཀོན་ཝར་ཊི་ལབ་ཀྱི་རེད་པ། ད་ཆོས་བསྒྱུར་ཡས་ཅིག་ཆོས་ལབ་ཡས་དེ་བསྒྱུར་དུས་ཙམ་པ་ལ་གཉིད་སད་ནས་བསྒྱུར་ཡས་མ་གཏོགས་གཉིད་ཁུག་ནས་ཆོས་བསྒྱུར་ཡས་ཡོད་མ་རེད། དཔེ་ཁག་པོ་རེད་པ། ད་ད་ལྟ་ཁོང་ཚོས་ཀྱི་རིག་གཞུང་། རིག་གནས། སྐད། རེད་པ། བསམ་བློ་བཏང་སྟངས། སྤུ་གུ་ཆུང་ཆུང་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་པ། སོ་སོའི་ངོ་བོ་གི་བསམ་བློ་བཏང་སྟངས། གུང་སེང་བཏང་སྟངས། རེད་པ། ཁྱེད་རང་ལོ་གསར་བཏང་གི་ཡིན་པས། རྒྱ་མི་གི་ཅིག་འདི་བཏང་གི་ཡིན་པས་རེད་པ། དེ་འདྲས་ཀྱི་རིགས་ཐོག་ནས་ཀལ་ཅར་གྱི་འདི་ག་ལེ་ག་ལེ་ག་ལེ་འགྱུར་འགྲོ་དུས་ཙམ་པ་ལ་ཀོ་མུ་ནིསི་བཟོ་ཡས་འདི་ལས་ཅའི་ནིས་བཟོ་ཡས་ཅིག་ཡོད་རེད་པ། འདི་སྒང་ལ་ཕར་འགྱུར་འགྲོ་དུས་ཙམ་པ་ལ་འདི་ཀལ་ཅར་ལབ་ཡས་འདི་བརྗེ་པོ་ཐེབས་ཡས་འདི་གཉིད་ཁུག་གི་ཁུག་གི་ཀོན་ཝར་ཊི་ཆགས་ཡས་འདུག་འདི། རེད་པ། འདི་ངས་ཉེན་ཁ་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་རྒན་ལགས། ད་འདི་ད་དེ་ད་ག་རང་འདིའི་ནང་ནས་ད་ཁོ་རང་ཚོ་གི་ཐབས་ཇུས་འགྱུར་བ་ད་ཅི་ལབ་ནང་བཞིན་དེ་རེད། རྒྱ་མིས་བཟོ། དེ་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་སྒང་ནས་དམར་ཤོག་ལ་ དཔེ་བློ་ཁེལ་རྒྱུ། དམར་ཤོག་མཐའ་གཅིག་ཏུ་རྗེས་འབྲང་རྒྱུ། རྗེས་སུ་འབྲང་རྒྱུ། རྒྱ་མིའི་བཟོ། དེའི་རྗེས་ནས་དམར་དེའི་སྒང་དེ་ལ་རྒྱ་མིའི་རྗེས་སུ་འབྲང་རྒྱུ། དཔེ་མཐའ་གཅིག་ཏུ་འགྲོ་རྒྱུ་དེ་སྒང་འགྲོ་བཞག་འདུག་ཨ། རེད་ཤག་ད་ཆ་བཞག་ན་2012་ལོ་རེད། ང་ཚོ་བོད་ནས་འབྲོག་པ་ཕྲུ་གུ་ཞིག་གི་ད་དགེ་རྒན་རྒྱ་མི་དགེ་རྒན་ཞིག་གིས་ཁོ་རང་ཚོ་བོད་ཡིག་གི་སྒང་ནས་ལོ་རྒྱུས་བསླབ་དགོས་ས་ར། རྒྱ་གི་ལོ་རྒྱུས་བསླབ་དགོས་ས་ར། ཨ་ནི་བོད་པ་ཕྲུ་གུ་ཞིག་གིས་དྲི་བ་བཏང་འདུག་བ་ཁོ། ད་རྒན་ལགས་ང་དྲི་བ་ཞིག་ཡོད་ཟེར། ད་ལོ་རྒྱུས་ལབ་ན་ཁྱོད་རང་ཚོ་གི་དེ་ལོ་རྒྱུས་རྐྱང་རྐྱང་ལབ་འོང་གི་འདུག་ཟེར། ངས་གོ་བ་ཡིན་ན་ངས་བོད་མི་མང་གི་ནང་ནས་གོ་བ་ཡིན་ན་ང་རང་ཚོ་བོད་པ་ལ་ལོ་རྒྱུས་ཡོད་ས་རེད། དེ་རྐང་གཅིག་འདི་ནང་མེད་ཅེས་ལབ་གི་མི་འདུག་ཉི་མ་གཅིག་ལབ་མ་སོང་། འདི་ག་རེ་རེད། ཨ་ནི་དགེ་རྒན་དེ་གི་དཔེ་རྔུལ་ཆུ་ཤོར་ནས་རྔུལ་ཆུ་ཡོང་ནས་དཔེ་ང་ག་རེ་ལབ་དགོས་རེད། ད་ལན་རྒྱག་ཡ་མེད་པ་ཆགས་ར། ད་ཁོང་གིས་ཐ་མ་དེ་ལབ་ཡོང་ནོ། འདི་ངས་མ་རེད། ང་དགེ་རྒན་ཞིག་རེད། ཕོགས་ལེན་དགོས་པ་རེད། ཁོ་རང་ཚོ་གོ་སྒྲིག་ག་རེ་བྱས་ཤོག་དེ་མ་ར་ཁྱོད་རང་ཚོ་ལབ་དགོས་པ་མ་གཏོགས་འདིའི་ནང་དོན་དེ་ངས་ཐག་གཅོད་དེ་ན་བཅག་ཆོག་གི་ཡོད་མ་རེད་ཟེར། འདི་སྒང་ནས་འདི་ལབ་ཐུབ་དེ་འགྲིག་ནས་གསལ་བོ་བྱས་ཤག་དེ་རང་འགྲོ་གི་མ་ངས་དེ་བྱེད་ཆོག་གི་མེད་ཟེར་དེ་ལབ་འདུག་དེ་གཅིག་བྱས། ཨ་ནི་རྒྱ་མི་གི་དམར་ཤོག་གི་ནང་ལོགས་ང་ཚོ་བོད་པ་ཡང་ཁ་ཤས་དམར་ཤོག་གི་ནང་ཞུགས་བསྡད་པ་ར། རེད་རེད། དམར་ཤོག་གི་ནང་ཞུགས་ད་འབྲོག་ཕྱོགས་ནས་རྫོང་དཔོན་འདྲ་བོ་ཅིག་ཡིན་ན་ད་ཁྱོད་དམར་ཤོག་རེད་ང་དམར་ཤོག་རེད། གཅིག་རྒྱ་རེད་གཅིག་བོད་རེད། ཨ་ནི་རྫོང་དཔོན་ནས་འབྲོག་སྡེ་ཐམ་པ་ག་དུས་ཡིན་ན་རྒྱ་དེ་ཤ་ཤ་བོ་རེད། ཨ་ནི་འབྲོག་པ་མི་མང་གི་མར་འགྲོ་ནས་ཡང་དྲི་བ་དྲི་གི་འདུག་ང་ཚོ་བོད་ཀྱི་དམར་ཤོག་དང་རྒྱ་གི་དམར་ཤོག་གཉིས་ཀ་ཁྱད་པར་ཡོད་རེད་པས་མ་རེད་ཟེར། ཁྱད་པར་མེད་པ་ཡིན་ན་ཁྱོད་རང་ཚོ་གཉིས་ག་དུས་ཡིན་ན་རྫོང་དཔོན་དང་དཔོན་པོ་ཆགས་ནས་ང་རང་ཚོ་བོད་པ་གི་དམར་ཤོག་གི་མི་ཡིན་རྒྱུ་དེ་གཅིག་ནང་གང་འགྲོ་ཐུབ་མེད་རྒྱུ་རྒྱུ་མཚན་ག་རེ་རེད། དེའི་དྲི་བ་དེ་སླེབས་ནས་ཁོ་རང་ཚོ་ཡང་ཤོ་བཟོ་བཞག་འདུག་གང་ལྟར་ཀྱང་ཁོ་གི་ཆབ་སྲིད་ཀྱི་ལངས་ཕྱོགས་ནས་བཟུང་སྟེ་འཛིན་སྐྱོང་ཁོ་གི་ང་ཚོ་མི་མང་དེ་མཐོང་སྟངས་དེ་ཆ་ཚང་རིམ་གྱིས་དང་པོ་སིམ་ཡ་བྱས། བར་དུ་འགྱུར་ཡ་བྱས། ད་ལྟ་འགྱུར་མ་ཐུབ་པ་བྱས། ད་སེམས་ཀྱི་སྒང་ནས་གཙང་། སེམས་ཁམས་ཀྱི་སྒང་ནས་གཞི་མེད་བཟོ་ཡོང་འདུག་སེམས་ཁམས་ཀྱི་ནང་ནས་བོད་ཀྱི་རིག་གཞུང་གི་ས་བོན་དེ་མེད་པ་བཟོ་ནས། རེད་རེད་རེད། ད་འདི་ལ་ཁྱད་པར་དེ་ཞིག་ཡོད་རེད། ད་ནི་རིག་གནས་གསར་བརྗེ་ཆེན་པོ་གི་དེ་གི་མཐོང་ཡ་དང་མྱོང་ཡ་ཡོད་རྒྱུ་དེ་མེད་པ་བཏང་ཞིག་རིག་གཞུང་གི་སྐོར་དེ། ད་ད་རེས་ད་སེམས་ནི་སེམས་ཁམས་ཀྱི་ནང་ནས་བོད་ཀྱི་རིག་གཞུང་གི་ས་བོན་དེ་མེད་པ་བཟོ་བཞག་པ་རེད། ད་ད་རིག་གནས་གསར་བརྗེ་ཆེན་པོ་དེ་ང་ཚོ་ལོ་10་ཐམ་པ་གི་ནང་བསྐྱར་གསོ་བྱེད་ཐུབ་པ་རེད། རེད་རེད་རེད་རེད། ད་ད་རེས་ཀྱི་འདི་འགྲོ་ན་བོད་ཀྱི་རིག་གཞུང་བསྐྱར་གསོ་ཐུབ་ཡག་གོ་སྐབས་གང་ཡོད་རེད། ད་འདི་འདྲ་ཞིག་གང་འགྲོ་བཞག་པ་རེད། ད་དེའི་ནང་ནས་དེང་སང་འདི་ང་རང་ཚོའི་སྐད་ཡིག་དང་དེ་ཚོའི་གྲས་དེ་བཀག་ཡག་གཅིག་པོ་མེད་པ་བྱས། རྒྱ་ནག་རང་མི་མང་མང་པོ་ཞེ་པོ་ཅིག་བོད་ནང་ག་ཚོད་རེད། མི་འབོར་ཡར་ཁྲིད་ཡོང་བའི་བྱེད་ཀྱི་འདུག་རེད་བ། སེ་ཊ་ལར། སེ་ཊ་ལར་ཤུགས་ཆེན་པོ་ཞེ་དྲག་འདུག་ད་ངས་ང་རང་ཡང་འདི་རོབ་ཙམ་གོ་ཡག་ད་དངོས་གནས་གནས་ཚུལ་དེང་སང་མཐོང་ཡག་མི་འདུག་བ། བྱས་ནས་ཡོང་གི་ཡོད་པའི་སྐད་ཆ་མང་པོ་བཤད་ཀྱི་འདུག་བྱས་ཙང་དེ་བཤད་ན་ཐོས་པ་ཅིག་སླེབས་པ་རེད་བ། རེད་རེད། དེ་ན་འདི་ད་ཧང་ད་རྒན་ལགས་གསུངས་པ་ནང་བཞིན་ད་ནི་ཡང་ད་སྤུ་གུ་ཚོ་སློབ་གྲྭའི་ནང་ཕྱིན་བྱས་སྐད་ཡིག་མང་པོ་ཅིག་མང་པོ་ཅིག་ཐོག་ནས་ཀླད་པ་འགྱུར་ཡག་དེ་ཐོག་ལ་ང་རང་ཚོ་ཞེད་སྣང་བྱེད་དགོས་པ་ཅིག་ད་ད་འདི་ཐོག་ལ་དཔེ་ལྟ་ག་ས་ང་རང་ཚོ་ག་རེ་བྱེད་ཐུབ་འདུག་ཅེས་འདི་ལ་ཁ་གཏད་བཅག་ཡག་གི་བསམ་བློ་ཞིག་བཏང་དགོས་པ། རེད་རེད། བྱས་ན་ཕྱོགས་གཅིག་ནས་ངས་བསམ་ན་ང་རང་ཚོས་དཔེ་རང་འདི་ལ་འུ་ཐུག་ཡག་མ་རེད་བསམ་གྱི་རེད་བ། གང་ཡིན་ཟེར་ན། ད་ཅིག་ཨུ་རུ་སུ་དཔེ་བཞག་པ་ཡིན་ན། ཨུ་རུ་སུ་བསྟན་པ་དར་བའི་སྒང་ལ་རེད་བ། དེ་མར་གཞུག་གུ་འདུག་པ་རེད་ད། མེད་ཨན་ཌྲོ་པོབ་དང་ཅེར་ནེན་ཀོ་ཁོང་ཚོའི་དུས་ཚོད་འདུག་པ་ལས་རེད་བ། གོར་པ་ཅེབ་ཟེར་མ་ལས་ཁོ་ནས་རེད་བ། ངས་ཨུ་རུ་སུ་མཐའ་ལ་ལུང་པ་ཆུང་ཆུང་འདི་ཨེ་སི་ཊོ་ནི་ཡ། ལ་ཊ་ཝི་ཡ་རེད་བ། ལི་ཐུ་ཨེ་ནི་ཡ། ཨེ་ནི་དཔེ་བཞག་ན་ད་ང་ཚོ་ཡུ་ཀེ་རེན་ཁོང་ཚོ་གྲས་ཀྱི་སྐད་འདི་རྦད་རང་བཀག་པ་རེད་བ། ཨུ་རུ་སུ་གི་རེད་བ། རེད་རེད་རེད། ཁོང་ཚོ་གང་ག་ཨུ་རུ་སུ་གི་སྐད་རྒྱབ་དགོས་རེད། ཡི་གེ་བསླབ་དགོས་སློབ་གྲྭ་ལ། མེད་མེད་འདི་རྦད་འདིར་ད་ཁྲལ་རང་རེད། མ་བྱས་ན་འགྲིག་གི་ཡོད་མ་རེད། རེད་བ། ལས་ཀ་ཡི་རག་ཡོད་མ་རེད། ག་པར་ལ་སླེབས་ཡོད་མ་རེད། ཁོ་འདི་འདྲས་ཅིག་རྦད་ཆགས་ཡོད་རེད་བ། རེད་རེད་རེད། ད་དེ་དུས་སྐད་ཆ་ང་ཏོག་ཙམ་ལོ་ཡར་ཙམ་ད་ང་76་རེད་ཟེར་ངས་དྲན་གྱི་འདུག་རེད་རེད། དེ་དུས་ཀྱི་མཁས་པ་མང་པོ་ལུང་པ་འདུག་བ་ནས་ད་ཚར་སོང་ཟེར་མཁན་མང་པོ་འདུག་ད་it's over རེད་བ། འདི་དུས་ད་ང་རང་ཚོས་དེང་སང་འདི་ག་སུ་རེད། ཨུ་རུ་སུ་ལྟ་དུས་དེང་སང་པུ་ཏིན་གྱི་ཨུ་རུ་སུ་མཐོང་གི་ཡོད་རེད་བ། འདི་དུས་ཨུ་རུ་སུ་འདི་འཛམ་བུ་གླིང་ནང་བརྟན་པོ་ཞེ་པོ་མཐོང་གི་ཡོད་རེད། འདི་ཨ་མི་རི་ཀས་ད་ག་རང་མཐོང་གི་ཡོད་རེད། ད་ཨུ་རུ་སུ་འདི་ཨ་མི་རི་ཀ་ཕྱོགས་གཅིག་ལ་བྱས། ཨུ་རུ་སུ་ཕྱོགས་གཅིག་ལ་བྱས། ད་འདི་རྦད་ད་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་འདུག་སེ་འགྲོ་ཡ་མ་གཏོགས་འགྱུར་བ་འགྲོ་ཡ་མེད་པ་ཅིག་མི་མང་ཆེ་གི་འདི་དུས་བསམ་བློའི་ནང་ཡོད་མ་རེད་བ། བྱས་ནས་འདི་ཨུ་རུ་སུ་ནང་ལ་སྐྱོན་ཆུང་ཆུང་མང་པོ་ཅིག་ཕྱི་ལ་ང་ཚོ་མ་མཐོང་ཡ་ཅིག་ཁོ་ཡོད་རེད། ཁོ་རའི་ཡང་འདི་སྤྱི་ཚོགས་ནང་རེད། ཁོ་རའི་དཔལ་འབྱོར་ཐོག་མང་པོ་ཅིག་ཡོད་དུས། མཐའ་མ་དེ་འདི་འགྱུར་བ་འདི་གཅིག་འགྲོ་དུས་ཉི་མ་གཅིག་གཉིས་ནང་རེད་པ། རེད་རེད་རེད་རེད། ཡིན་པ། འགྲོ་དུས་ཨེ་ནས་རྦད་དེ་ལུང་པ་དེ་ཚོ་གང་ག་རྦད་སོ་སོའི་སྐད་ཡིག་དེང་སང་སོ་སོའི་སྐད་ཡིག་རྒྱབ། ཨུ་རུ་སུ་སྐད་ཡིག་ཚིག་གཅིག་བེད་སྤྱོད་བཏང་མཁན་ཡོད་མ་རེད། ད་ཡུཀ་རེན་ནང་ལ་ཡིན་ནའི་ཤར་ཕྱོགས་ལ་མི་ཨུ་རུ་སུ་རང་མི་རིགས་ཡོད་ཙང་ཁོང་ཚོས་ཨུ་རུ་སུ་སྐད་དེ་རྒྱབ་མཁན་འདུག་ཨ། རེད། འོ་ད་ལྟ་ཡུཀ་རེ་ནི་ཡན་ཁོ་རེ་རྦད། གཅིག་འདི་ཡིན་ས་རེད། ལྗང་ལགས། ལྗང་ལགས་པོ་ཡིན་ཊི་འདི་དངོས་གནས་གནད་འགག་རེད་ཤག་རེད་བ། ཡ་ཡ། ཡིན་ནའི་འདི་ནང་ལོགས་ལ་ཡང་ཁྱད་པར་ཏོག་ཙམ་ཡོད་ས་རེད་ད། མ་ཡོད་རེད། ཨུ་རུ་སུ་ནང་ལོགས་རེད་བ། ཨིསྟ་ཡུ་རོབ། ཨིསྟ་ཡུ་རོབ་ཀྱི་ནང་ལོགས་ལ་ཆ་བཞག་པ་ཡིན་ན་ལི་ཐུ་ཝེ་ནི་ཡ་ལབ་ཡ་དང་འདི་གའི་རྒྱལ་ཁབ་དེ་ཚོ་ཁ་ཤས་ཀྱིས་སླར་གསོ་བྱས་ཐུབ་འདུག་བ། ཡིན་ནའི་ང་ཁ་སང་ཐེངས་མ་གཅིག་བེ་ལ་རུ་སི་ལབ་ཡ་ཞིག་འདུག་བ། བེ་ལ་རུ་སི་ལབ་ཡ་གི་མི་རིགས་ཡིན་བསྡད་མཁན་གྱི་སྐྱེ་དམན་ཅིག་འདུག་རེད་བ། ཁོ་རང་འདིའི་སྒང་ལ་སློབ་སྦྱོང་བྱེད་མཁན་རེད་ཤག་ང་DC་ལ་ཐེངས་མ་གཅིག་ཚོགས་འདུ་ཅིག་ལ་ཐུག་སོང་། ཁོ་རང་གིས་དེ་དུས་ཙམ་པ་ལ་ང་ཚོ་རྒན་ལགས་ང་ཚོ་མཉམ་དུ་ཡོད་རེད། ང་ཚོ་གི་བོད་པའི་གི་བོར་ཌིང་སི་ཀུལ་སྐོར་ལ་བཤད་བསྡད་ཡོད་རེད་བ། རེད། དེ་དུས་ཁོ་རང་གིས་ག་རེ་ལབ་སོང་ཟེར་ན། བེ་ལ་རུ་སི་གི་ཉམས་མྱོང་གི་ཐོག་ནས་ལབ་པ་ཡིན་ན་ཟེར་བ། ཨུ་རུ་སུ་གི་བེ་ལ་རུ་སི་ལབ་ཡ་དེ་དམག་མི་གིས་གླགས་འཁེལ་གྱི་མི་འདུག་ང་ཚོ་སློབ་གྲྭ་གིས་ཏག་ཏག་བཟོ་དགོས་ལབ་འདུག་བ། རེད་རེད། ཨ་ནི་ཁོ་ཚོས་གི་སློབ་གྲྭ་དང་ཤེས་ཡོན་གྱི་ཐོག་ནས་སྤུ་གུ་ཚང་མ་བོར་ཌིང་སི་ཀུལ་བཞག་ཨ་ནི་སྐད་དེ་ཆ་ཚང་བརྗེ་པོ་ཅིག་བརྒྱབ། ཨ་ནི་ཁོ་རང་ཚོ་གི་སྔོན་མ་གི་སྐད་རྙིང་པ་འབྱོར་བ་དེ་རྦད་མེད་པ་བཟོ་འདུག་བ། དེ་བཟོས་ཚར་དུས་ཙམ་པ་ལ་མི་ཐོག་གཉིས་རེ་གཅིག་རིང་ག་ལ་འདུག་སེ་ལྷག་ཡིན་ས་རེད་ཁོང་ཚོ། རེད་རེད། ད་མཇུག་གུ་ལ་1990་གོ་གྲངས་ཀྱི་ནང་ལོགས་ལ་བེ་ལ་རུ་སི་ལབ་ཡ་དེ་གཞི་ནས་རང་བཙན་ཆགས་འདུག་བ། རེད། ད་ཁོ་རང་ག་ལབ་ཀྱི་འདུག་ཟེར་ན། ང་ཚོ་རང་བཙན་རག་པ་རེད། མཐའ་མ་དེ་ལ་ཆབ་སྲིད་ཀྱི་རང་བཙན་རག་པ་རེད། ཡིན་ནའི་ང་ཚོ་གི་སྐད་དེ་མི་ཐོག་གཉིས་གསུམ་ཅིག་གི་རིང་ག་ལ་མེད་པ་བཟོས་བྱས་བརླག་པ་སོང་ཙང་། ད་ད་ལྟ་ང་ཚོ་སྐད་དེ་ཚུར་ཡོང་ཐུབ་ཀྱི་མི་འདུག་སྐད་དེ་ཡོང་ཐུབ་ཀྱི་མེད་པ་སོང་ཙང་ང་ཚོ་ཆབ་སྲིད་ཀྱི་སོ་ཝ་རེན་ཊི་དངོས་གནས་འབྱོར་བ་དེ་ལག་བསྟར་བྱེད་ཐུབ་ཀྱི་མི་འདུག་ས། དེའི་རྐྱེན་པས་ཀྱི་བེ་ལ་རུ་སི་ལབ་ཡ་དེ་ད་དུང་དངོས་གནས་བྱས་ན་རྒྱལ་ཁབ་རང་བཙན་རེད། ཡིན་ནའི་རྒྱལ་ཁབ་འདི་གི་ནང་ལོགས་ཀྱི་སྙིང་དང་བསམ་བློ་བཏང་སྟངས་དང་ཆབ་སྲིད་འགྲོ་ས་འབྱོར་བ་ག་དུས་ཡིན་ནའི་ར་ཤི་ཡ་གི་རྐུབ་ལ་འགྲོ་བསྡད་མཁན་ཅིག་ཆགས་བསྡད་ཡོད་རེད་ལབ་ཀྱི་འདུག་བ། འོ་འདི་གི་ད་འདི་ཕྱོགས་གཉིས་ཀ་ལ་འགྲོ་ཡས་ཀྱི་ཉེན་ཁ་ཅིག་ཡོད་ས་རེད་བ། འོ་འདི་གི་མི་ཐོག་མང་ལོས་ལྷག་མ་ལྷག་དེ་ཡས་ཁྱད་པར་བཟོ་གི་ཡོད་ས་རེད། འདི་གཅིག་རེད། འདི་ནང་ནི་དགོངས་པ་ཅིག་བཞེས་དགོས་རེད། འདི་འདྲའི་ཅིག་བར་ཚུད་ཚར་ན་རྦད་དྲག་པོ་ཐར་ཡ་ཡོད་མ་རེད་ད། རེད་རེད། ང་ཚོ་བོད་ཀྱི་རང་བཙན་རག་པ་ཡིན་ནའི་རེད་བ། དེའི་ན་ཚ་དེ། ན་ཚ་རང་རེད་ད་རེད་པ། རེད་རེད། འདི་ནས་ང་ཚོ་ག་ཚོད་ཐུབ་ཐུབ་ཕུད་ཅིག་རྒན་ལགས། རེད་རེད་རེད་རེད། སྐྱོན་ར་མ་སྐྱོན་པ་ཡིན་ནའི་འདིའི་གྲས་འདི་ཏོག་ཙམ་ང་ཚོས་འདི་ག་སོ་རེད། ད་འདི་ཨེག་སེབ་བྱེད་དགོས་ཁས་ལེན་བྱེད་དགོས་ཅིག་གང་ཡིན་ཟེར་ན་ད་འདི་འདྲའི་ཅིག་བར་ཚུད་པ་རེད་པ། རེད་རེད་རེད། འཇར་མ་ནི་སོགས་འདི་འདྲ་ཧན་ཏེ་ཧི་ཊ་ལར་གྱི་ན་ཚ་ནས་མར་ཆ་ཚང་ཐོན་ཐུབ་ཡོད་མ་རེད། རེད། བྱས་ཙང་དེ་འདིའི་གྲས་དངོས་ཡོད་གནས་ཚུལ་ཅིག་ང་ཚོ་དགོངས་པ་བཞེས་གནང་མིན་ན། བྱས་ན་ངས་བསམ་ན་འདིའི་ཐོག་ལ་ང་རང་ཚོ་ཐབས་ཤེས་ངས་བསམ་ན། ཐབས་ཤེས་འཚོལ། རེད་རེད་རེད་རེད། ཧན་ཏེ་ནས་རེད་པ། བོད་པའི་སྤྱི་ཚོགས་ནང་ག་རེ་བྱེད་ཐུབ་ཀྱི་རེད་རེད་པ། རེད་རེད་རེད། ད་འདི་ལྗང་ལགས་འདི་དང་འབྲེལ་བ་ཡོད་རྒྱུ་དྲི་བ་ཅིག་ཡོད་རེད་པ། རེད་རེད། ཐབས་ཤེས་ཀྱི་ཐོག་ནས་བསམ་བློ་བཏང་དུས་ཙམ་པ་ལ་གནད་འགག་ཆེ་ཤོས་གཅིག་འདི་ཨིན་ཊེ་ལེག་ཅུ་ཨལ་རེ་ཛིས་ཊེན་སི་ལབ་ནས་རྒན་ལགས་ཀྱིས་ནམ་རྒྱུན་གསུང་གི་ཡོད་རེད་པ། རེད་རེད། དེ་ཡི་ཐོག་ནས་རྒན་ལགས་གཅིག་འདི་ད་ལྟ་རྒྱ་ནག་གཞུང་གི་རྩོད་པ་ཅིག་ཡོད་རེད་པ། འདི་ག་རེ་རེད་འདུག་བོད་པའི་ཀླད་པ་ནང་ལ་བླུག་ཡས་ཀྱི་རྩོད་པ་གཅིག་འདི་ག་རེ་འདུག་ཟེར་ན། བོད་སྐད་ཟེར་ཡས་འདི་རྨོངས་དད་ཀྱི་སྐད་རེད། རེད་པ། ཆོས་དང་རྨོངས་དད་ཀྱི་སྐད་རེད་འདི། རྒྱ་སྐད་ཟེར་ཡས་འདི་ཚན་རིག་དང་ཡར་རྒྱས་ཀྱི་སྐད་རེད། དཔལ་འབྱོར་གྱི་སྐད་རེད། འཛུགས་སྐྲུན་གྱི་སྐད་རེད། ཁྱེད་རང་ཚོ་བོད་པའི་སློབ་ཕྲུག་ཚོ་རྨོངས་དད་ལ་རྒྱབ་སྒང་ལ་བསྡད་བསྡད་ཀྱི་ཡིན་ན་བོད་སྐད་སྦྱང་ཤོག་ཡར་རྒྱས་འགྲོ་ཡས་ཀྱི་འདོད་པ་འདུག་ན། དཔལ་འབྱོར་བཟོ་ཡས་ཀྱི་འདོད་པ། ཚན་རིག་སྒང་ལ་འགྲོ་ཡས་ཀྱི་འདོད་པ་རེད་བ། དེ་འདྲས་ཀྱི་འདོད་པ་འདུག་ན། རྒྱ་སྐད་འདི་ལམ་ཁ་འདི་ང་ཚོའི་ལམ་རེད་ད་ལབ་ཡོད་རེད་བ། དེ་འདྲས་ཅིག་ལབ་བྱས་བོད་ནང་ལོགས་ལ། མི་ཉུང་ཤས་ཅིག་གི་བསམ་བློ་བཏང་སྟངས་ནང་ལོགས་ལ་འདི་ལ་ཡིད་ཆེས་ཡོང་སྲིད་ཀྱི་རེད་བ། ད་ག་ལེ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 ་པྲོ་པ་གན་ཌ་འདི་རྒྱུན་རིང་པོ་སྤྲད་ན་ག་ལེ་ག་ལེ་བསམ་བློ་འདི་བརྗེ་པོ་ཐེབས་ཀྱི་འདུག་བ། ད་འདི་ལ་བོད་པའི་གི་ཕྱོགས་ནས་ཡང་རྩོད་པ་རྒྱག་མཁན་མང་པོ་འདུག་བོད་ནང་གི་སོ་ཤལ་མི་ཌི་ཡ་སྒང་ལ་ད་རེས་སང་བོད་པ་གཞོན་སྐྱེས་མང་པོ་ཅིག་གིས་རེད་བ། བོད་སྐད་དེ་ལྟོ་སྤྲད་ཀྱི་རེད་ད། ང་རང་འདྲ་བོ་ཅིག་ཆ་བཞག་ན་ང་བོད་སྐད་ཀྱི་སྒང་ལ་ལྟོ་ཟ་ནས་སླེབས་ཡིན་ད་ཟེར་མཁན་དེ་འདྲ་རྩོད་པ་རྒྱག་མཁན་དེ་འདྲ་འདུག་རེད་བ། རྒན་ལགས། རྒན་ལགས་ཀྱིས་ང་རང་ཚོ་བོད་སྐད་ཀྱི་ཕྱོགས་ནས་བོད་སྐད་ཟེར་ཡས་དེ་དངོས་གནས་དྲང་གནས་ཀྱི་སྐད་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡ་འདྲ་མཉམ་བྱས་ནས་ལངས་ཐུབ་མཁན་གྱི་སྐད་ཅིག་རེད་ཟེར་ཡས་ཅིག་ཡོད་རེད་བ། དེ་འདྲས་ཀྱི་རྩོད་པ་གི་རྒྱབ་ལྗོངས་འདྲ་བོ་དང་དེ་འདྲས་ག་རེ་ག་རེ་ཡོད་རེད། ཁྱད་ཆོས་ག་རེ་ག་རེ་ཡོད་རེད། འདི་གས་དེ་ཡང་ཅིག་གསུངས་དང་རྒན་ལགས། ཡ་ཡ། ད་དེ་དེ་རེད། ངས་ནམ་རྒྱུན་བཤད་ཀྱི་ཡོད། ང་ཚོ་ལབ་ཀྱི་ཡོད། དེ་ང་ཚོ་ལོ་4700་གི་ཤེས་རིག་གི་ལོ་རྒྱུས་ཡོད་ར། ལགས་རེད། དེ་ལོ་4700་གི་ཤེས་རིག་གི་ལོ་རྒྱུས་ཡོད་རྒྱུ་འདི་འདྲ་གི་འདི་སྐད་དང་ཡི་གེ་ལ་བརྟེན་ནས་ད་ལྟ་བར་དུ་སླེབས་ཡོང་ར། ཨ་ནི་འདི་གི་སྒང་ནས་སྐད་དང་ཡི་གེ་དེ་ལ་ནུས་པ་དེ་ཡོད་རྒྱུ་བརྒྱ་ཆ་100་རེད། ནུས་པ་ཅིག་མེད་པ་ན་དེ་འདྲ་ཞིག་ཁྲིད་ཡོང་ཐུབ་ཀྱི་མ་རེད། ད་ལྟ་བར་དུ་སླེབས་ཐུབ་ཀྱི་མ་རེད། དེ་གཅིག་བྱས། དེ་ནས་དེའི་སྒང་དེ་ལ་དེ་ཨ་ལགས་ཚེ་བརྟན་ཞབས་དྲུང་དང་པོ་དེ་གསུངས་མྱོང་། ང་ཚོ་བོད་ཡིག་གི་སྒང་ནས་སྣོད་བཅུད་གཉིས་ཀྱི་གང་གི་ཕྱོགས་ནས་ནི་དོན་སྤྱི་དེ་མཚོན་ཐུབ་རྒྱུ་གི་བརྡ་ཆད་བཟོ་མ་ཐུབ་པ་གཅིག་ཡོད་མ་རེད་དེ་གསུངས་གི་རེད། སྔོན་འཇུག་རྗེས་འཇུག་ར་ད་རྨང་གཞིའི་ཡི་གེ་ར་འདི་བདམས་ནས་བོད་ཡིག་གི་སྒང་ནས་འཇིག་རྟེན་གྱི་བྱ་བ་ནང་ནས་ཕྱི་སྣོད་ཀྱི་འཇིག་རྟེན་གྱི་དོན་སྤྱི་མཚོན་བྱེད་པོ་གི་མིང་བཟོ་ཡ་དང་། ནང་བཅུད་ཀྱི་སེམས་ཅན་གྱི་སེམས་ཅན་ལ་འབྲེལ་བ་ཡོད་རྒྱུ་གི་མིང་བཟོ་ཡ་གི་ནུས་པ་དེ་ང་ཚོ་བོད་ཡིག་སྒང་ལ་ ཆ་ཚང་ཡོད་རེད། ནུས་པ་ཆ་ཚང་། དེ་ཡར་རྒྱས་བཏང་མ་བཏང་གི་ཁྱད་པར་ཙམ་མ་གཏོགས་ཡི་གེ་རང་གི་སྒང་ལ་ཕར་ཁོ་འགྲིག་བསྡད་ཡོད་རེད། ད་ཡི་གེ་རང་གི་སྒང་ནས་འགྲིག་བསྡད་ཡོད་ཡིན་ན་ང་ཚོ་ཡིན་ན་ཡང་སྐད་ཡིག་དེ་སྤྱི་ཚོགས་ཀྱི་ཆ་རྐྱེན་ཞིག་དང་མི་འབོར་གྱི་ཤེས་ཡོན་སློབ་གསོ་ཡང་འབྲེལ་བ་ཤུགས་ཆེན་པོ་འདུག་ག་ཁོ། ལགས་རེད། ཤེས་ཡོན་སློབ་གསོ་མ་རག་པ་ཡིན་ན་སྐད་ཡིག་དེ་བེད་སྤྱོད་ཀྱི་དེ་རིམ་པ་འགྲོ་རུ་སྐྱོ་བོའི་སྒང་ནས་བསྡད་བསྡད་འདུག་ག་ཤེས་ཡོན་སློབ་གསོ་མི་འབོར་གྱི་སྤུས་ཀ་མཐོ་རུ་ཕྱིན་ན་སྐད་ཡིག་བེད་སྤྱོད་གཏོང་རྒྱུ་གི་དེ་རིམ་པ་དེ་ཚད་མཐོ་རུ་འགྲོ་བཞིན་འདུག་ག་ རེད་རེད་རེད། དེ་བརྒྱ་ཆ་100། དེ་གཅིག་བྱས། ཨ་ནི་དེའི་སྒང་ནས་ངས་འདི་བསམ་གོ་ད་ང་ཚོ་གི་བོད་ཀྱི་སྐད་དང་ཡི་གེ་གཉིས་ཆ་གི་ནང་ནས་ལོ་རྒྱུས་ཡུན་རིང་པོ་དྲང་པོ་བཤད་ན་མི་འབོར་གྱི་ནང་གི་བརྒྱ་ཆ་གི་80་རྩ་གྲངས་ཤིག་མང་ཆེ་ཞིག་ཡི་གེ་མ་བོད་ཡིག་མ་ཤེས་ཀྱི་བོད་སྐད་རྐྱང་རྐྱང་སྒང་ནས་ཁོ་ཁ་ཡོད་ལག་ཡོད་ཀྱི་ཤེས་རིག་དེ་རྒྱུན་འཛིན་གྱི་ཡོང་ར། རེད་རེད་རེད་རེད། ངས་དེ་ངག་རྒྱུན་སློབ་གསོ་ལབ་གི་ཡོད། ངག་རྒྱུན་ཤེས་ཡོན་ ངག་རྒྱུན་གྱི་སློབ་གསོ། ངག་དེ་ལབ་གི། དེའི་རྗེས་ནས་སྐད་ཀྱི་སྒང་ནས་བོད་ཀྱི་ལྐོག་གྱུར་གྱི་བསམ་བློ། མྱི་གི་ཚོར་བ། ཉམས་མྱོང་ཚང་མ་འགྲེལ་བཤད་རྒྱག་ཐུབ་ཡ་ཡོད་རྒྱུ་དེ་གསལ་བོ་རེད་འདུག་ཨ། རེད་རེད། དེ་གཅིག་བྱས། གཉིས་ནས་ཁོ་མངོན་སུམ་གྱི་ད་ཁ་ཡོད་ལག་ཡོད་ཀྱི་ཉི་མ་རེ་རེ་གི་འཚོ་བ་དང་ལས་ཀ་བྱེད་ཡ་གི་སྒང་ང་བོད་སྐད་གི་སྒང་ནས་བོད་ཡིག་གི་སྒང་ནས་འཇོན་མ་ཐུབ་རྒྱུ་གཅིག་ཀྱང་མི་འདུག་ང་ཚོ་རེད་རེད། ང་ཚོ་རྗེས་ལུས་ཐེབས་རྒྱུ་འདི་དེང་རབས་ཅན་ལབ་རྒྱུ་དེ་ཉེ་བའི་ཆར་གི་ལོ་100་200་འདི་སྒང་ནས་ད་ང་ཚོ་ཅིག་རྗེས་ལུས་ཐེབས་ནས་ཡོང་ཤར་མ་གཏོགས། དེ་སྔ་ཡིན་ན་ང་ཚོ་གི་དཔེ་དུས་རབས་8་པ་ཡིན་ན་རེད། དེའི་རྗེས་ནས་ཡིན་ན་མང་པོ་ཞིག་སྒང་ནས་ང་ཚོ་གི་སྐད་དང་རིག་གཞུང་ཤེས་རིག་གི་སྒང་ནས་འཛམ་བུ་གླིང་གི་སྒང་ནས་ཚད་མཐོ་ཤོས་ནང་འགྲོ་བཞིན་འདུག་འདི་སྐད་ཀྱི་ནུས་པ་ར། རེད་རེད། སྐད་ཀྱི་ནུས་པ་སྒང་ལ་ཡོང་ར་མ་གཏོགས་སྐད་ཀྱི་ནུས་པ་གི་མ་འདང་བ་ཡིན་ན་ཡོང་ཐུབ་མ་རེད། ད་རེད་ད་ལྟ་རེད། རྒྱ་མི་གི་ག་རེ་བྱེད་བར་ཟེར་ན། ཉི་མ་རེ་རེ་གི་དེ་ཁ་ཡོད་ལག་ཡོད་གི་འཚོ་བ་གི་ཕྱོགས་གི་སྐད་ཡིག་སྐད་ཆོས་བོད་སྐད་དེ་ཡོང་ཆོག་ཡ་བྱས། ལྐོག་གྱུར་གི་བསམ་བློ་དང་ཚན་རིག་དང་། དཔལ་འབྱོར་ཡར་རྒྱས་འགྲོ་ཐུབ་ཡ་གི་ནུས་པ་གསོ་སྐྱོང་བྱེད་ཡ་གི་སྐད་ཡིག་གི་ཕྱོགས་རེད་བ་ར། དེ་བཀག་སྡོམ་བྱེད་བཞིན་འདུག་རེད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 ། ད་ཁུ་རི་ཁུ་ལམ་ནང་ལོགས་དེ་བསླབ་གཞི་གི་ནང་ལོགས་སྒྲིག་གཞི་དེ་ཡོང་དུས་ཙམ་པ་དེ་གསལ་བོ་མཐོང་ཡོང་གི་འདུག་དཔེ་མཚོན་གྱི་ན། མངོན་སུམ་གྱི་འཚོ་བ་གི་དེ་སྐད་ཡིག་སྐད་ཆ་གི་ནུས་པ་དེ་སྟངས་འཛིན་མ་བྱས་པ་ཅིག་ལྷོད་ཤག་ཡིན་ན་ཡང་ལྐོག་གྱུར་གྱི་རིགས་དེ་སྒང་སྐད་ཡིག་གི་ནུས་པ་ཐོན་རྒྱུ་གི་ཁྱབ་ཁོངས་དེ་བཀག་སྡོམ་བྱེད་བཞིན་འདུག་རེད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 ། བསླབ་གཞི་གི་སྒང་ནས། འདི་བྱེད་ཡོང་དུས་ཙམ་པ་ད་ང་ཚོ་གི་དེ་ intellectual disability ལབ་གི་ཡོད་ར། འདི་ད་དེ་སྒང་ནས་ཡོང་གི་ཡོད་རེད། སོ་སོ་གི་སྐད་ཡིག་སྒང་ནས་བསམ་བློ་གཏོང་མ་ཐུབ་པ་བྱས། རེད་རེད་རེད། བསམ་བློ་ལྐོག་གྱུར་གྱི་རིགས་ལ་བསམ་བློ་གཏོང་དགོས་དུས་ཡིན་གཅིག་མིན་གཅིག་རྒྱ་ཡིག་རྒྱ་སྐད་སྒང་ནས་གཏོང་དགོས་ཡ་རེད། ད་ཉི་མ་རེ་རེ་གི་ཁ་ལག་ཟ་ཡ་དང་འཐུང་ཡ་དེའི་རིགས་བོད་སྐད་སྒང་ནས་འགྲོ་ཆོག་གི་ཡོད་ཀྱང་རེད། རེད་རེད་རེད་རེད། ཡིན་ན་ཡང་ཆབ་སྲིད་དང་དཔལ་འབྱོར་ལྐོག་གྱུར་གྱི་རིགས་ཡར་རྒྱས་འགྲོ་དགོས་རྒྱུ་དེ་གི་བོད་ཡིག་བོད་སྐད་ལ་བརྟེན་ནས་འགྲོ་མ་ཐུབ་རྒྱུ་དེའི་གནས་སྟངས་དེ་བཟོ་ཡོང་གི་འདུག་ད་རྒན་ལགས་ཀྱིས་གསུང་རྒྱུ་དེ་ང་གཅིག་དྲན་སོང་བ། ཐད་ཀར་འབྲེལ་བ་ཡོད་རྒྱུ་ཅིག་རེད་ཤག་ཡིན་ནའི་འདི་མ་ལབ་གོང་ལ་ང་བསམ་འཆར་ཅིག་ཡོད། ང་ཚོ་སྐར་མ་2་རིང་ག་ལ་བར་གསེང་ཅིག་བཏང་གི། སྐར་མ་2་རིང་ག་ལ་བར་གསེང་ཅིག་བཏང་། ཆུ་ཚ་བོ་ཅིག་ལེན་རེད་བ། རེད། ཨ་ནི་ང་ཚོ་ཡང་སྐར་མ་2་རྗེས་ལ་ཚུར་རང་འཇགས་ཚུར་ཡོང་བྱས། དགའ་བའི་གི་གླུ་གར་ཞིག་གི་སྐྱིད་པའི་གི་བྲོ་བརྡུང་བྱས་ལས། དགའ་སྐྱིད་བར་དུ་བྱམས་སྐྱོང་བཞིན་ནས་མངོན་པར་གི་ལོངས་སྤྱོད་ནས་བཞུགས་པར་གདའ་འོ། ཨོཾ་མ་ཎི་པདྨེ་ཧཱུྃ་རེད།